འདི་ཚོ་སློབ་དེབ་འདི་མར་ཅིག་བཏོན་བྱས་ཁྱོད་རང་ཚོ་ད་ལྟ་ང་ཚོ་ཁྲིད་བསྡད་ཡས་ཀྱི་སློབ་ཚན་དང་པོ་ནང་ག་རེ་ག་རེ་འདུག་ཅིག་སྟོན་གྱི་ཡིན་ད། ག་ཚོད་མདང་དགོང་ང་ཚོ་སློབ་ཚན་འགོ་བཙུགས་ཚར་བ། ཨོ་འདིར་ད་འདི་མཐོང་གི་འདུག་བས། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཏོག་ཙམ་ངས་ནང་ལ་དེ་ག་རེ་བྱས་རེད། ནང་ལ་དེ་བྲིས། མདང་དགོང་ནང་ལ་དེ་བྲིས་ཚར་ཡིན་པ། ང་ཚོ་ཏོག་ཙམ་རེད་བ། བྲིས་ཚར་འདྲ། ཏོག་ཙམ་ཉར་དེ། ཏོག་ཙམ་ཉར་དེ་ཨ། ཡ་ཡ། ད་འདི་ལྟ་ཤོག་ཨ་ཁྱོད་ཚོས། འདི། ང་ཚོ་སློབ་ཚན་དང་པོ་གི་མིང་དེ་ག་རེ་རེད་ཤག་ལུས་པོའི་གི་ཆ་ཤས་རེད་འདུག་ཨ། མདང་དགོང་ང་ཚོས་སློབ་དེབ་ལྟ་ཡ་བྱུང་ཡོད་མ་རེད། ག་ཚོད་སློབ་དེབ་ཡོད་མ་རེད་བ། ངེད་ཀྱིས་སློབ་དེབ་ལྟ་ཅིག་ངེད་ཀྱིས་བི་ག་ལས་འོས་སྦྱོར་ཟེར་གི་རེད་བ། པ་ཝར་པོའིན་ཊི་བཟོ་ཅིག་བཏོན་སོང་བ་དེ་རེད། ད་མདང་དགོང་ང་ཚོ་སྦྱངས་ནང་ན་དངོས་གནས་བྱས་ན་སློབ་དེབ་ནང་འདི་རེད་དེ། ལག་རྩིས་ཟེར་མདང་དགོང་སྦྱངས་ཡིན་པ། ཨོ་འདི་རེད་དེ། ལག་རྩིས་འདི་རེད། ཨོ་འདི་མཐོང་གི་འདུག་བ། ནོར་འཛིན་ཏག་ཏག་བཏོན་སོང་ཨ། འོ་དེ་འདི་ལག་རྩིས་དེ་རེད། དེ་ནི་རྐང་རྩིས་ཟེར་ན་འདི་པར་དེ་ལ་འོ་དེ་ལ། ཤེས་སོང་བ། རྐང་རྩིས་མགོ་ཚོས་སོང་བས། མཐོང་གི་འདུག་བ། ཨོ་བྱས། ད་མདང་དགོང་ལབ་སོང་བ་དེ། རྐང་རྩིས་དང་ལག་རྩིས་གཉིས་བེད་སྤྱོད་ག་རེ་ཟེར་ན། ང་ཚོའི་གི་གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་ཕན་ཐོགས་ཡོད་རེད་ལབ་སོང་བ། ཨ་གོ་སོང་བས། འོ་དེ་བྱས་པ་ཕན་ཐོགས་ཡོད་རེད་ཟེར་ལབ་རེད། ཨ་ནི། དེའི་རྗེས་ལ་ང་ཚོས་ག་རེ་སྦྱངས་རེད་ཟེར་ལབ་ན། འདི་ག་རེ་བྱས། སྒལ་རུས་རེད་འདུག་བ། སྒལ་རུས་རེད་འདུག་བ། སྒལ་རུས་འདི་རེད་དེ། ང་ཚོ་གཟུགས་པོ་ནང་ད། རྒྱབ་ལོགས་ནས་ཕར་བལྟས་ན་འདི་རིང་མཐོང་གི་རེད་དེ། སྒལ་རུས་མཐོང་སོང་བས། ཨོ། མཐོང་སོང་། སྒལ་རུས་ཀྱི་ནུས་པའི་དབང་གིས་ང་ཚོ་གཟུགས་པོ་འདུག་སེ་དྲང་པོ་བྱས་ནས་ཁ་ཐུག་བསྡད་ཐུབ་རེད་ལབ་སོང་བ། གལ་སྲིད་ང་ཚོ་འདི་གི་རྒྱབ་ལོགས་ཀྱི་སྒལ་རུས་འདི་མེད་པ་ཡིན་ན་ཁ་ཐུག་བསྡད་ཐུབ་ཀྱི་མ་རེད་ཟེར། ངས་མདང་དགོང་རེ་ཞིག་བཏོན་ཡིན་པ། ཨོ་དེ་ནང་བཞིན་རེད། ཨོ་དེ། ད་སྒལ་རུས་འདི་ག་འདྲས་རེད་ཟེར་ན་ཀ་བ་འདྲ་བོ་རེད་ལབ་སོང་བ། ཀ་བ་མདང་དགོང་ང་ཚོས་དེ་འདི་ནང་བཏོན་ཡིན་པ་དེ། ཀ་བ་དེ། འདི་ངས་མདང་དགོང་ངས་པར་ནང་བཏོན་དེ་མ་དེ། ཀ་བ་འདི་རེད། ཤེས་སོང་བ་དེ། རེད་དོ། ད་ནང་བཞིན་གྱི་འདི་ནང་ལྟ་ན་འདི་ཀ་བ་འདི་རེད། གོ་སོང་བས། འདི་ནང་བཞིན་གྱི་ཁ་ཐུག་ཡ་དྲང་པོ་བསྡད་ཐུབ་ཡ་དེ་སུའི་བཀའ་དྲིན་རེད་ལབ་ན། སྒལ་ཚིགས་ཀྱི་བཀའ་དྲིན་རེད་ཟེར་ལབ་རེད། ཤེས་སོང་བ། དེ་ད་དེ་ད་ག་རུ། སློབ་དེབ་སྟོན་འདི་གི་སློབ་དེབ་ག་རུ་ད། ཁྲིམས་ཤེས། ཨོ་དེ་དོ་དེ། ད། གཟུགས་པོ་ནང་ལ་ང་ཚོ་ག་རེ་ཡོད་རེད། རྩིབ་མ་ཡོད་རེད་བ་དེ། རྩིབ་མ། ད་རྩིབ་མ་དེ་འདི་རེད་དེ། འདི་སྒལ་ཚིགས་རེད་བ་དེ། ཡག་པོ་ལྟ་དེ། འདི་སྒལ་ཚིགས་རེད་བ། རྩིབ་མ་འདི་ཚོ་རེད་དེ། རྩིབ་མ་འདི་ཚོ་ག་པར་མཐུད་བཞག་འདུག་སྒལ་ཚིགས་ལ་མཐུད་བསྡད་འདུག་བ། ཏོག་ཙམ་ད་ངས་ད་ཏོག་ཙམ་ཆེར་བཏང་བ། ཁྱོད་ཚོ་ཡག་མཐོང་གི་རེད། ཝེ་ད་ཆེ་དྲགས་ཡིན་ཟེར། དེ། ད་མཐོང་གི་འདུག་བ་དེ། མཐོང་གི་འདུག་འདི་ང་ཚོ་གི་སྒལ་ཚིགས་ཡིན་པ་ཡིན་ན་རེད་ད། རྩིབ་མ་དེ་ཚོ་ག་བ་ལ་མཐུད་འདུག་ག་བ་ལ་སྦྱར་བསྡད་འདུག་འདི་སྒལ་ཚིགས་ལ་མཐུད་བསྡད་འདུག་ཨ། འདུག་མི་འདུག་འདུག་འདུག་ཨ། འོ་དེ་ཡག་པོ་ལྟ་ཤོག་ཨ། འོ་དེ། འདི་ང་ཚོ་སང་ཉིན་སློབ་ཚན་འབྲེལ་བ་ཡོད་རེད། ད་འདྲི་ད་ཁྱོད་ཚོ་མཐོང་སོང་ཨ། ང་ཚོ་སྒལ་ཚིགས་དེ་རེད་དེ། ཨ་ནི་རྩིབ་མ་དེ་ཚོ་སྒལ་ཚིགས་ལ་མཐུད་བསྡད་འདུག་ཨ། དེ་ཧ་གོ་ཅིག་འདྲི་སར། སྒལ་ཚིགས། ཨ་མ། ག་རེ་བྱེད་རེད་ད། ད་དེ་ཡེ་ཁོ་ར་རྒྱ་འགྲོ་ཤོག་དེ་ད། སྐར་མ་གཅིག་དེ་ད་དེ་ཁོ་ར་རྒྱ་འགྲོ་ཤོག་དེ་རེད་ད། ཆུང་བཏང་དེ་ད། ཆུང་བཏང་དེ་ག་བ་དང་། མཐོང་ས་མི་འདུག་ཨ། དེའི་ནང་དེ་དང་དེ་དེ། དེ་དང་། དེ་འདི་ཆེ་དྲགས་ཤག་རྦད་དེ་མར་འགྲོ་ཚར་ཤག་སྐར་མ་གཅིག་བསྡད་ཨ། ཡར་འགྲོ་གི་འདུག་འདི་རེད་ཤག་ག་རེ་རེད། དེ་དེ་ཆུང་ཆུང་སླེབས་ཚར་ཞིག་ཡོད་རེད་ད། ར་མ་སོང་ཡ། ཛུམ་དེ་ད་ད་སླེབས་སོང་སླེབས་སོང་དེ་རེད། དེ་རེད་བ། ད་གིན་དེ་རྟགས་གཉིས་རེད་བ། ད་ད་གཅིག་མ་དེ་སླེབས་མ་སོང་དེར། ད་འདི་འགྲིག་སོང་ཨ། ད་ལྟ་ངས་ག་རེ་སྟོན་དེར་ཟེར་ན། འོ་དེ། ལུས་པོ་གི་ ཆ་ཤས་ཀྱི་རྐང་པ་རྐང་ཚིགས་དང་ལག་ཚིགས་གཉིས་འགྲོ་ཚར་ད་དེ་རེད། ད་སྒལ་རུས་ཏག་ཏག་སྟོན་ཚར་སོང་བ་དེ། ཨོ་སྒལ་རུས་ཀྱིས་ང་ཚོ་དྲང་པོར་ཚུད་པ་ཟེར་ན་མར་མ་བཅུག་པ་བྱས་བྱས་ཁ་ཐུག་བསྡད་ཐུབ་པའི་རོགས་པ་བྱེད་དགོས་རེད་ཟེར་བ། ད་རྩིབ་མ་དེ་ཚོ་ང་ཚོ་གི་གཟུགས་པོ་གི་གདོང་མ་ཟེར་མདང་དགོང་ངེད་ཀྱིས་འདིར་པར་སྟོན་པ། འདི་ནང་ལོགས་ལ་འདི་སྟོན་སོང་བ་དེ། ད་ལྟ་འདི་སྒལ་རུས་འདི་ཀ་བ་བཟོ་འདྲ་བོ་ཞིག་རེད་ཟེར་ལབ་རེད་བ། རྩིབ་མ་འདི་ཚོ་འདི་གི་གདོང་མ་རེད་ད། གདོང་མ། གདོང་མ་ནང་བཞིན་རེད་ཟེར་ལབ་རེད་དེ། ཤེས་སོང་བ། ད་ནང་བཞིན་གྱི་ཡ། ལྕང་ཟེར་ལབ་ན་འདི་རེད་དེ། གདོང་མ་གི་སྒང་ལ་ཤིང་ཞིག་འདུག་བ། འདི་ཚོ་ལ་རེད། འདི་ཚོ་ནང་བཞིན་རེད་ཟེར་ལབ་རེད། ད་དེ་སེམས་ལ་བཞག་གོ་སོང་བ། ད་མདང་དགོང་ང་ཚོ་སློབ་ཚན་དེ་ཚར་རེད། ད་དེ་རིང་ང་ཚོ་ག་རེ་སྦྱང་རེད་ཟེར་ན་དེ་ཀླད་པ་སྦྱང་རེད། གོ་སོང་ཨ་དེ། ཀླད་པ། མིའི་གི་ཀླད་པ་བྱས། ད་ནང་བཞིན་གྱི་གཟུགས་པོ་ནང་ལོགས་ལ་མཆིན་པ་ཡོད་རེད། མཆིན་པ། མཆིན་པ་ཟེར་ན་དབྱིན་ཇི་ནང་ལི་ཝར་ཟེར་ལབ། ཤེས་སོང་ཨ། གོ་གི་འདུག་གས། གོ་གི་འདུག་ཀླད་པ་བྱས་ཨ་ནི་མཆིན་པ་སྦྱང་ཡ་རེད། འདི་ཡག་པོ་ལྟ་ཤོག་ཨ། འོ་བྱས། ད་ནང་བཞིན་གྱི་དེའི་རྗེས་ལ་གློ་བ། གློ་བ་ཟེར་ལང་སི་གློ་བ་ཡོད་རེད། ང་ཚོ་ཐ་མག་མང་པོ་འཐེན་ཡ་ད་ཨ་རག་འཐུང་ན་ཡང་འདི་འཕྲོ་བརླག་འགྲོ་གི་འདུག་ཨ། ཨོ་གློ་བ་བྱས་འདི་རེད། ད་ཕོ་བ་དེ་ཁ་ལག་ང་ཚོ་ཁ་ལག་ཟ་ཁ་ལག་འདི་ནས་མར་སླེབས་ཀྱི་རེད་བ། འདི་ཅིག་གྲོད་ཁོག་ནང་འཛུལ་འགྲོ་གི་རེད་བ། ཨོ་ལྟོ་བ་ཕོ་བ་ལ་འདི་རེད་དེ། ཤེས་སོང་བས། ང་ཚོ་ག་རེ་སྦྱང་ཡ་རེད་ཤག་དེ་རིང་ཀླད་པ་སྦྱང་ཡ་རེད། མཆིན་པ་སྦྱང་ཡ་རེད་བ། དེ་ནས་གློ་བ་སྦྱང་ཡ་རེད། གོ་སོང་བ། ཨ་ནི་ཕོ་བ་གྲོད་ཁོག་སྦྱང་ཡ་རེད། ཧ་གོ་སོང་བས། ཕོ་བ་སྦྱང་ཡ་རེད། དེའི་རྗེས་ལ་ནི་མཁལ་མ། མཁལ་མ་ཟེར་ན་དབྱིན་ཇི་ནང་ལ་ཀིཌ་ནི་ཟེར་གི་རེད་བ། ཀིཌ་ནི། བ། འོ་འདི་ཚོའི་སྐོར་སྦྱང་གི་རེད། དེ་ནས་འདི་ག་རེ་ཤག་སྙིང་། ཨོ་ད་འདི་ཚོ་ང་ཚོ་ད་ལྟ་སྦྱང་ཡ་རེད། ད་གསལ་པོ་ཆགས་སོང་བས། ཡ་ཡ་ད་གསལ་པོ་ཆགས་ན་ད་འགྲིག་ཤག་ད་ང་ཚོ་ད་ལྟ་མདང་དགོང་ང་ཚོ་གི་ག་རེ་སྦྱངས་རེད་ཟེར་ན་འདི་རེད་ད། ངས་མདང་དགོང་ཁྱོད་ཚོ་ལ་ནང་ལན་འདི་བསྐུར་སོང་བ། ཁྱོད་ཚོ་བྲིས་ཚར་བ། ཨོ་འདི་དེ་མ་བྲིས། ཨོ་བྲིས་ཚར། བྲིས་ཚར་སོང་བ། ད་ལྟ་སྟོན་གི་མ་རེད། བྲིས་ཚར་ན་འགྲིག་ཤག་རྗེས་ལ་ངས་སྟོན་ལབ་དགོས་ནི། རྗེས་ལ་སྟོན་ན་འགྲིག་གི་རེད་ལ། ད་མདང་དགོང་ང་ཚོ་ག་རེ་སྦྱངས་རེད་ཟེར་ན་འདི་རེད་དེ། རྐང་ཚིགས་ཟེར་མདང་དགོང་ང་ཚོ་འདི་སྦྱངས་རེད་བ། རྐང་ཚིགས། ནི། ལག་པའི་གི་ཚིགས་ལ་ལག་ཚིགས་ཟེར་བ་འདི་སྦྱངས་རེད། ཤེས་སོང་བ། ནི་དེའི་རྗེས་ལ་ང་ཚོས་མདང་དགོང་ཡང་བསྐྱར་ག་རེ་སྦྱངས་རེད་ཟེར་ན་འདི། སྒལ་རུས་སྦྱངས་ཡིན་པ་དེ་མི་ལྟ་དེ་སྒལ་རུས། ཨ་ནི་ད་ནང་བཞིན་གྱི་ང་ཚོ་ག་རེ་སྦྱངས་རེད། རྩིབ་མ་སྦྱངས་རེད། གོ་སོང་བ། ཧ་གོ་སོང་བས། ཨོ་དེ། དེ་སྦྱངས་རེད། ད་དེའི་རྗེས་ལ་ང་ཚོས་མདང་དགོང་ལྷག་པར་དུ་ག་རེ་སྦྱངས་ཟེར་ན། ལག་ཚིགས་དང་རྐང་ཚིགས་འདི་ཚོ་གི་གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་ནི་ཕན་ཐོགས་ཧ་ཅང་ཆེན་པོ་ཡོད་རེད། རེད་བ། གལ་སྲིད་ང་ཚོ་ལ་རྐང་པ་དང་ལག་པ་གི་ཚིགས་འདི་ཚོ་མེད་པ་ཡིན་ན་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད་ཟེར་ལ། དཔེར་ན་ང་ཚོ་ལག་པ་གཡུག་ཨ་འདྲ་བྱེད་ཀྱི་རེད་བ། དཔེར་ན་འདི་ཤོག་ལབ་ནས་ང་ཚོ་ཨ་འདྲ་བྱེད་ཀྱི་རེད་བ། འདི་ཤོག་འདི་ཤོག་ལབ་ཀྱི་འདུག་བ། འདི་ལག་ཚིགས་འདི་མེད་ན་ཁྱོད་རང་གི་ལག་པ་ཨ་འདྲ་འདི་ཤོག་འདི་ཤོག་འདི་ཤོག་ལབ་དེ་ལག་པ་འཆང་དེ་དེར། འདི་ཤོག་ཨ་གོ་ས་ཨ་འདྲས་བྱེད་ཐུབ་ཀྱི་མ་རེད་ད། ལག་ཚིགས་མེད་ན་ནི་ཁོ་འདི་རེད་དེ་དེར་དེ་འདི་ཤོག་འདི་ཤོག་འདི་ཤོག་ལབ་ཨ་འདྲས་བྱེད་དེ་དེར། ཤེས་སོང་ཨ། ད་འདི་མ་ཡོང་མ་ཡོང་མ་ཡོང་ལབ་ནས་ཡང་ལག་པ་ཨ་འདྲས་བྱེད་དགོས་ད། ཡང་འདི་འདྲས་བྱེད་མ་ཡོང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 ་ཨ་འདྲས་བྱེད་དེ་དེར་ད། འདྲས་སོང་བས། འགོ་ཚུགས་སོང་བ། ཨོ། གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་ཨ་ནི་ག་ས་དེ་རྐང་ཚིགས་དང་ལག་ཚིགས་གཉིས་ཀ་གི་བེད་སྤྱོད་ཡོད་རེད། ཧ་ཅང་གལ་ཆེན་པོ་རེད་དེ་ལབ་རེད། མདང་དགོང་དེ་བསྐྱར་བཤད་བྱེད་དགོས་རེད་ད། གོ་སོང་བ། དེ་ནས་ང་ཚོ་གི་གཟུགས་པོ་ལ་སྒལ་རུས་ཡོད་རེད་ལབ་ཡིན་པ། འདི་ལ་སྒལ་ཚིགས་ལབ་གི་རེད། སྒལ་རུས་ལབ་རེད། ཤེས་སོང་བས། དབྱིན་ཇི་ནང་བེག་བོན་ཟེར་དེ་རེད་བ། ད་སྒལ་རུས་དེ་བཟོ་ལྟ་བྱས་པ་ཡིན་པ་ན་ག་རེ་འདྲ་བོ་ཡོད་རེད་ལབ་སོང་། ཀ་བ་འདྲ་བོ་ཡོད་རེད་ལབ་སོང་བ་དེ། འགྲིག་སོང་བ། ཀ་བ་ནང་བཞིན་གྱི་འདུག་སེ་ཡར་ལངས་བསྡད་རེད་ཟེར་ལབ་རེད། ཤེས་སོང་བ། དེ་ནས་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། གཟུགས་པོ་དེ་དྲང་པོར་ཟེར་ན་ཁ་ཐུག་གོ་སོང་བ། གཟུགས་པོ་དེ་ཁ་ཐུག་འདི་འདྲའི་བྱེད་ཡ། མདའ་ནང་བཞིན་གྱི་འདི་འདྲའི་ཁ་ཐུག་དྲང་པོ་བསྡད་ཡ་དེ་སུས་བཀའ་དྲིན་བྱེད་ཀྱི་རེད་ཟེར་ན། སྒལ་ཚིགས་ཀྱི་ནུས་པའི་དབང་གིས་འདུག་སེ་ཁ་ཐུག་བསྡད་ཐུབ་ཀྱི་རེད་ལབ་རེད། ཁྱོད་ཚོ་ཁ་ཐུག་བསྡད་ཐུབ་ཀྱི་འདུག་ཨ། ཨ་ནི་བྱས་ནས་བསྡད་ད། ཨོ། འདུག་སེ་བསྡད་དེ་སྒལ་ཚིགས་ཀྱི་ནུས་པའི་དབང་གིས་རེད་ལབ་རེད། ཤེས་སོང་བ། འོ་དེ་རེད། འགོ་ཚུགས་སོང་བ། དྲང་པོར་ཚུགས་པ་ཞེས་ཟེར་ན། འདུག་སེ་ཁ་ཐུག་དྲང་པོར་ཟེར་ཁ་ཐུག་ཚུགས་པར་ཞེས་ཟེར་ན་བསྡད་པ་ཟེར་ལབ་རེད། གནས་པ་འདྲ་བོ་ཞིག་གོ་དགོས་རེད་ད། ཨོ་འདུག་སེ་བསྡད་ཐུབ་ཀྱི་རེད་ལབ་རེད། ཨ་ནི། ད་རྩིབ་མ་རེད་ད། རྩིབ་མ་དེ་ག་རེ་འདྲ་བོ་རེད་ཟེར་ན། གདོང་བ་མ་རེད་ད། ངས་ད་ལྟ་དེ་གདོང་བ་བྲིས་ཤིང་གདོང་མ་ཟེར་ལབ་རེད། གདོང་མ། ཁོ་མོ་ཅིག་དེ་འདི་མ་རེད་མ། གདོང་མ། ཨོ་གདོང་མ་ཟེར་ལབ་རེད། གདོང་མ། གདོང་མ་ཟེར་ན་དབྱིན་ཇི་ནང་ལོགས་ལ་བིམ་ཟེར་དེ་རེད། ད་ལྟ་ང་ཚོའི་གི་མདང་དགོང་སྟོན་དེ་ནང་ལ་འདི་གོ་དགོས་རེད་དེ། ཀ་བ་གི་སྒང་ལ་ཡོད་པའི་གི་ཤིང་སྡོང་ཤིང་དེ་ཚོ་བམ་པོ་ཞིག་རེད། དེ་ལ་ད་ལྟ་དེ་གདོང་མ་ཟེར། ད་ནང་བཞིན་དེ་ལས་སླ་ཤོས་འདི་ནང་གསལ་པོ་འདུག་བ། པར་དེ་ནང་དེ་གདོང་མ་རེད། གོ་སོང་བ། ཀ་བ་དེ་ག་དུས་ཡིན་ན་འདི་སུ། ཀ་བ་ག་དུས་ཡིན་ན་ཡར་ལངས་བཞག་རེད། གདུང་མ་དེ་ག་དུས་ཡིན་ན་འདི་ག་འཁྲིས་ལ་ཕར་བཞག་བཞག་རེད། གོ་སོང་ངས། འདི་བྱས་ནས། ཧ་གོ་སོང་ཨ། འོ་དེ་རེད། དེ་འདྲའི་ཞིག་ལབ་རེད་ད། ད་ང་ཚོ་མདང་དགོང་ལབ་བསྡད་དེ་འདི་རེད་ད། འོ། ད། གཟུགས་པོ་རྩིབ་མ་དེ་གཟུགས་པོ་གི་གདུང་མ་ནང་བཞིན་རེད། ད་ནང་བཞིན་ལྕམ་ལྟ་བུ་རེད་ལབ་སོང་ཨ། ད་རྩིབ་མ་དེ་ག་རེ་བྱེད་ཡོད་ཟེར་ན་ང་ཚོ་གི་གཟུགས་པོ་དེ་གུར་ནང་བཞིན་ཡར་ཕུབ་ཀྱི་ཡོད་རེད་ལབ་རེད། དཔེར་ན་ང་ཚོ་ངས་མདང་དགོང་ལབ་སོང་ཨ། ངས་ག་རེ་ལབ་རེད་ཟེར་ན། གུར་དང་པོ་ང་ཚོ་གླིང་ག་འགྲོ་དགོས། སྤྲོ་སྐྱིད་འགྲོ་དགོས་རེད་ད། སྤྲོ་སྐྱིད་གླིང་ག་ཧ་གོ་གི་རེད་པ། ད་ང་ཚོ་ཕ་གི་ལ་གླིང་ག་བཏང་ག་འགྲོ་བའི་སྐབས་ལ་ག་རེ་བྱེད་རེད། གུར་དང་པོ་ཁོ་རང་ནས་སྤུད་ནས་ནང་ནས་འཁྱེར་འགྲོ་གི་མ་རེད་པ། དང་པོ་ག་རེ་བྱེད་རེད། ནང་ནས་ལ་གུར་འདིར་ད་ལྟེབ་རྩེག་བརྒྱབ་བྱས་འདུག་སེ་འཁྱེར་འགྲོ་གི་རེད་ད་ཕ་གི། ཕ་གི་སླེབས་ཚར་བའི་རྗེས་ལ་ག་རེ་བྱེད་རེད། གུར་འདི་ད་ལྟ་ལྟེབ་རྩེག་ཕར་བཤིག་ནས་ག་རེ་བྱེད་ཀྱི་རེད། འདུག་སེ་མར་ས་ལ་བསྒྲིལ་གྱི་རེད་པ། འདུག་སེ་བྱས་ནས། ས་ལ་མར་བསྒྲིལ་བྱས་ནས་དེའི་རྗེས་ལ་ནང་ལོགས་ནས་ཀ་བ་འདི་ཚོ་ཡར་བླངས་བྱས་འདུག་སེ་ཡར་བླངས་ཀྱི་རེད་དེ། ཨ་ནི་རྗེས་ལ་ད་ལྟ་ཟུར་ལ་ནི་འཆིང་ཐག་ཟ་ཡ། ང་ཚོ་ཐག་པ་འདི་འདྲ་བཏགས་བྱས་ཕྱོགས་བཞི་ལ་འདི་འཐེན་གྱི་རེད་པ། འདི་འདྲ་ཞིག་འདི་འཐེན་གྱི་རེད་མ་རེད། ཨ་ནི་ཞིག་འཐེན་གྱི་འདུག་ཨ། ཨོ་ད་དེ་འདྲ་ཆགས་སོང་། ཨ་ནི་ཁོས་ཕུབ་པ་འདི་ཕུབ་པ་ནང་བཞིན་གྱི་གཟུགས་པོ་ཡར་ཅིག་ཕར་སྒྲིལ་སྒྲིལ་བཟོ་འདྲ་བོ་འདུག་ཡ། དེ་འདྲའི་ཨ་ནི་བེད་སྤྱོད་དེ་སུ་གི་བྱེད་ལས་དང་ནུས་པའི་དབང་གིས་བྱེད་ཀྱི་རེད་ཟེར་ལབ་ན་རྩིབ་མ་གིས་བྱེད་ཀྱི་ཡོད་རེད་ལབ་རེད། ཤེས་སོང་བ། འགོ་ཚུགས་ཟེར་བ་དེ་རེད་ད། ད་དེ་ཤེས་ན་འགྲིག་ཤག་མདང་དགོང་ང་ཚོ་གི་སློབ་ཚན་དེ་འགྲོ་ཡོད་རེད་ད། ད་དེ་གསལ་པོ་ཆགས་སོང་བ། ད་ང་ཚོ་ད་དེ་རིང་ང་ཚོ་སློབ་ཚན་འགྲོ་ཡིན་ད། འདི། ད་ད་གིན་ང་ཚོ་ག་རེ་སྦྱངས་ཡིན་མིན་ངས་ཏོག་ཙམ་སྟོན་སོང་བ་ཁྱོད་ཚོ་ལ། ད་དེ་རིང་ང་ཚོ་གི་སློབ་ཚན་དེ་ག་རེ་སྦྱངས་ཡོད་རེད་ཟེར་ལབ་ན། འདི་ད་ངས་དེ་རིང་འདི་ནས་མ་ཏག་ཏག་ཁྲིད་དེ་རེད་དེ། འོ་འདི། ད་ང་ཚོ་གི་དེ་རིང་ཀླད་པ་སྐོར་སྦྱངས་རེད། ཀླད་པ་དེ་དབྱིན་ཇི་ནང་ག་རེ་ལབ་ཀྱི་འདུག Brain. ཨོ། Brain ཟེར་གྱི་འདུག་ཨ། Brain རེད་ཨོ། Brain བྱས། ཨོ་འགྲིག་སོང་། ཀླད་པ་བྱས། Brain བྱས། ཨ་ནི་མཆིན་པ། མཆིན་པ་ལ་དབྱིན་ཇི་ནང་ལི་ཝར་རེད། ལི་ཝར། ཤེས་སོང་བ། Liver. ལི་ཝར་བྱས། ཨོ། ད་འདི་ཚོ་ཚང་མ་ལ་ང་ཚོ་གཟུགས་པོ་ནང་ཡོད་རེད་ད། ཀླད་པ་འདི་ཡོད་རེད། མཆིན་པ་རེད། ཨ་ནི་དེའི་རྗེས་ལ་ང་ཚོ་དེ་རིང་ག་རེ་སླེབས་རེད། འདི་སླེབས་རེད་དེ། གློ་བ། གློ་བ་ཡོད་རེད། ཨོ། ཨ་ནི་དེའི་རྗེས་ལ་ཕོ་བ། ཕོ་བ་ཟེར་ང་ཚོ་ཁ་ལག་ཟ་ནས་ཁ་ལག་ཟ་ས་དེ་རེད་བ། ཕོ་བ་རེད་བ། དེ་ལོ་དེ་ཕོ་བ་ཟ། ཨ་ནི་དེའི་རྗེས་ལ་ག་རེ་ཡོད་རེད་ཟེར་ལབ་ན། ང་ཚོ་གི་མཁལ་མ་ཡོད་རེད། ཧ་གོ་སོང་བས། མཁལ་མ། ཨོ་མཁལ་མ་འདི་གཉིས་ཀ་ཡོད་རེད། རེད་སོང་བ། ཨ་ནི་དེའི་རྗེས་ལ་སྙིང་ཡོད་རེད་དེ། གསལ་པོ་ཆགས་སོང་བས། ད་འདི་ཚོ་དེ་རིང་ང་ཚོ་སྦྱང་ཡ་རེད་ད། ད་འདི་ཚོ་གི་གཟུགས་པོ་ནང་ལོགས་ལ་ལས་ཀ་ག་རེ་ག་རེ་ག་རེ་བྱེད་འདུག་དེ་ལྟ་ཡ་རེད། རེད་སོང་བས། འོ་ཡ། ད་པར་མཐོང་སོང་བ། ད་འགྲིག་ཤག་པར་མཐོང་ན་འགྲིག་ཤག་ད་དེ་རིང་ང་ཚོ་འདི་ཚོ་མ་སློབ་ཚན་རེ་རེ་བྱས་ནས་མར་འགྲོ་ཡ་ཡིན་ད། ད་དང་པོ་ཁྱོད་ཚོ་གཅིག་ཀློག་ན་འགྲིག་ས་རེད། ངས་འདི་ནས་མར་ལ་ཁྱོད་ཚོ་བང་ནང་བཞིན་ངས་ལབ་གི་ཀློག་བཅུག་གི་ཡིན་ད། ཁྱོད་ཚོ་ཀློག་ཤོག་ཨ། ཏོག་ཙམ་ད་དང་པོ་སུ་རེད་ཤག་ཏོག་ཙམ། ཡང་ཚེ་རིང་སྐལ་བཟང་རེད་འདུག་ཨ། ཚེ་རིང་སྐལ་བཟང་། ཚེ་རིང་སྐལ་བཟང་ཡོད་ཨ། ཡོད། ཚེ་རིང་སྐལ་བཟང་ཁྱོད་རང་གིས་འདི་ཀློག་དང་། ཀླད་པ། དེ་ནས་ལ་རེད་བ། དེ་ནས་འདི་པར་ཀློག་ཤོག་ཨ། ད་དེ་ཁྱོད་རང་ཚོ་གཞན་པ། ཁྱོད་རང་ཚོ་གི་མོས་ག་འདྲས་ཀློག་གི་འདུག་ཡག་པོ་ལྟ། ཀློག་པ་དང་མཉམ་དུ་སོ་སོ་གི་འདི་ནང་གི་ཚིག་གི་དོན་དག་དེ་ཚོ་མགོ་ཚོས་ཀྱི་འདུག་ཚོས་ཀྱི་མི་འདུག་ཡག་པོ་ལྟ་ཞིག་གོ་སོང་ཨ། ཨོ་ད། ཚེ་རིང་སྐལ་བཟང་ཀློག་དང་། ཚེ་རིང་སྐལ་བཟང་། སྦྱོར་ཀློག་ཅིག་ཀློག་ང་ཚོ་བྱིས་པའི་འཚོ་བ་དང་ཐུག་པའི་འཚོ་བ་ཚང་མ་ཀླད་པའི་བརྒྱུད་ནས་ཤེས་ཐུབ་ཀྱི་ཡོད། སྤྱོད་གོ་རིམ་ཁ་ཤས་ཀླད་དོན། སྦྱོར་ཀློག་ཅིག་ཀློག་དང་། སྦྱོར་ཀློག་ཅིག་ནས་བལྟས་པ། རེ་རེ་བྱས་ནས་ཀློག་དང་། ང་ཚར་སོང་། མ་རེད་མ། ཁྱོད་རང་གིས་ད་ལྟ་ཁ་ཐུག་མ་རིག་ནས་ཀློག་འགྲོ་སོང་བ། སྦྱོར་ཀློག་ཅིག་ཀློག་དང་། ག་རེ། ཚེ་རིང་སྐལ་བཟང་སྦྱོར་ཀློག་ཅིག་ནས་ཀ་ལ་བཏགས་ཀླ་དང་ཀླད་ཟེར་ནས་རེ་རེ་བྱས་ནས་མར་ཀློག་དང་། ཀ་ལ་བཏགས་ཀླ་དང་ཀླད་པ། ང་། ཚ་ན་རོ་ཚོ་ས་ཚོས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་དང་སྐྱིད། བ་འ་གི་གུ་བི། ཚ་ན་རོ་ཚོ་ར་ཚོར། བ་ད་ང་དང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ་འ་གི་གུ་འི། ཚ་ན་རོ་ཚོ་ར་ཚོར། བ་ཚ་ང་ཚང་མ། ཀ་ལ་བཏགས་ཀླ་དང་ཀླད། བ་འ་གི་གུ་བི། བ་ར་ཀ་བཏགས་བརྐ་ཡ་བཏགས་བརྐྱ། ཞབས་ཀྱུ་བརྒྱུ་ད་བརྒྱུད། ན་ས་ནས། ཞ་འགྲེང་བུ་ཞེ་ས་ཞེས། ད་ཞབས་ཀྱུ་དུ་དུག། ད་ཡ་བཏགས་དྱ་གི་གུ་དྱི། ཅ་ན་རོ་ཅོ་ད་ཅོད། བའོ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་ཅོ་ད་ཅོད། ཀ་ན་རོ་ཀོ། ར་གི་གུ་རི་མ་རིམ། འོ་ག་འོ་ག། ཞ་ས་ཞེས། འོ་ར་ཀ་བཏགས་རྐ་ལ་སྐལ། བའོ་འ་གི་གུ་བི། ད་ན་རོ་དོ་ན་དོན། ད་ད་ལྟ་ང་ཚོ་སྐད་ཡིག་ལེང་གུ་ཨེཇ་སྦྱང་གི་ཡོད་རེད་བ། དེའི་སྐབས་དུ་ག་རེ་དགོས་རེད་ཟེར་ལབ་ན། གཙོ་བོ་ང་ཚོ་གི་ཐ་སྙད་མིང་ཚིག་རེད་བ། མིང་ཚིག་མང་པོ་ཞིག་ཤེས་དགོས་རེད། དེ་སྦྱང་དགོས་རེད། ད་ནང་བཞིན་གྱི་མིང་ཚིག་དང་མཉམ་དུ་ལ་འདི་ནང་ཡ་བྱ་ཚིག་ཨིན་ཇི་ནང་ཝར་བ་ཟེར་གི་རེད་བ། དེ་འདྲའི་ཡ་ང་ཚོ་གི་ག་བ་ག་བ་སླེབས་ཀྱི་འདུག་དེ་ཚོ་འདི་ལ་བསླབ་གི་བསླབ་གི་སྦྱང་གི་སྦྱང་གི་བསགས་གི་བསགས་གི་བྱེད་དགོས་འདུག་གོ་སོང་བ། ཤེས་སོང་བས། དེ་བྱེད་ཨ་ཁྱོད་ཚོ། འོ་དེ་བྱེད། ད་དེའི་རྗེས་ལ་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཁྱོད་རང་འདི་ཀློག་དང་། དང་པོ་སྦྱོར་ཀློག་ཅིག་ཀློག་ཨ། མའོ་ཆ་གི་གུ་ཆི་ན་མཆིན་ཟེར་ཀློག་དང་། དེ་ནས་འདས་པ། མའོ་ཆ་གི་གུ་ཆི་ན་མཆིན། པ། མཆིན་པ། མའོ་ཆ་གི་གུ་ཆི་ན་མཆིན། པ་ས་པས། ག། ཁ་ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། དའོ་ཟ་ད་ང་ས་དང་། མ། ར་ན་བཏགས་རྣ་མ་ས་རྣམས། ར་ང་རང་། ག་གི་གུ་གི། ག་ན་ས་གནས། ས་ཞབས་ཀྱུ་སུ། ད་ར་བཏགས་དྲ་ང་ས་དྲང་། ན་ས་གནས། ཁ་ར་བཏགས་ཁྲ་ཁ་ཁྲག། ས་ན་རོ་སོ་ག་ས་སོགས། དའོ་ཟ་ད་ང་ས་དང་། མ། འ་ཕ་འགྲེང་བུ་ཕེ་ལ་འཕེལ། བ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དའོ་ཟ་ད་ང་ས་དང་། མ། ལ་བཏགས་ལ་ད་ལས། ས་ན་རོ་སོ་ག་ས་སོགས། མ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ས་འདྲེས། པ། བའོ་ཙ་ང་གཙང་། མ། གཙང་མ། ད་ཁྱོད་རང་གིས་རིག་ནས་ཀློག་ཤེས་ས་རེད་པས། མཉམ་དུ་ཀློག་ཐུབ་ས་རེད་པས། ཨོ། ཀློག་དང་། མཆིན་པ། མཆིན་པ། ཁ་ཟས་ཀྱི་དྭངས་མ་རྣམས་རང་གི་གནས་སུ་དྲངས་ནས་ཁྲག་སོགས་དྭངས་མ་འཕེལ་བར་བྱེད། དྭངས་མ་ལག་སོགས་མ་འདྲེས་པ་ཚང་མ། འདི་ཁྱོད་ཚོ་རྒྱ་ལོ་སྐད་དེ་བཀག་དང་། སྐད་བཀག་སྐད་བཀག་དང་། ད་ལྟ་འདི་འདུག་ཨ། དེ་དྭངས་མ་ཟེར། ལྷད་སོགས་མ་འདྲེས་པ་གཙང་མ་ཟེར་ལབ་རེད། ལྷད་སོགས་མ་འདྲེས་པ། མ་འདྲེས་པ་གཙང་མ་ཟེར་ལབ་རེད། འོ་དེ་རེད། དེ་འདྲ་ཞིག་ལབ་རེད། ད་དེ་ཟེར་ད་སྐལ་བཟང་ཆོས་སྒྲོན་ཡིན་ད། སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་འདི་ནས་འདས་པ་ཀློག་ཤོག་ད་ག་ལེ་བྱས་ནས་དང་པོ་སྦྱོར་ཀློག་ཅིག་ཀློག་ཨ། ཀ་ལ་བཏགས་ཀླ་ད་ཀླད་ཟེར་ནས། ཀ་ལ་བཏགས་ཀླ་ད་ཀླད། པ། ང་ཚ་ན་རོ་ཚོ་ས་ཚོགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ། འ་གི་གུ་བི། ཚ་ན་རོ་ཚོ་ར་ཚོར། བ། ད་ང་བཞག་དང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག། བ་ན་རོ་བོ། འ་གི་གུ་བི། ཚ་ན་རོ་ཚོ་ར་ཚོར། བ། ཚ་ང་ཚང་། མ། ཀ་ལ་བཏགས་ཀླ་ད་ཀླད། པ། འ་གི་གུ་བི། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་བཞག་ནས། ཞ་འགྲེང་བུ་ཞེ་ས་ཞེས། ད་ཞབས་ཀྱུ་དུ་བ་དུག། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ག་ན་རོ་གོ། ར་གི་གུ་རི་མ་རིམ། འའོ་ག་འ་འགའ། ཞ་ས་ཞེས། བའོ་ར་ག་བཏགས་རྒ་ལ་རྒལ། པ། འ་གི་གུ་བི། ད་ན་རོ་དོ་ན་དོན། ཨོ་ད་རིག་ནས་ཕར་ཀློག་དང་། མཉམ་དུ་ཀློག་དང་། ཀླད་པ། ང་ཚོ་སྐྱིད་པའི་ཚོར་བ་དང་སྡུག་པའི་ཚོར་བ་ཚང་མ་ཀླད་པའི་བརྒྱུད་ནས་ཞི་ཐུབ་ཀྱི་ཡོད། རྒྱུ་གོ་རིམ་འགའ་ཤས་རྒྱག་པའི་དོན། ད་འགྲིག་སོང་འགྲིག་སོང་། ད་དེ་རྗེས་སུ་རེད་ཤག་དབང་རྒྱལ་ལགས། དབང་རྒྱལ་ཡིན་ད། དབང་རྒྱལ་འདི་ཀློག་ད། ལགས། སྦྱོར་ཀློག་རྒྱག་རེད། མའོ་ཆ་གི་གུ་ཆི་ན་མཆིན། པ། མའོ་ཆ་གི་གུ་ཆི་ན་མཆིན། པ་ས་པས། ཁ་ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་བ་ཟུར་ད་ང་ས་དང་། མ། ར་ན་བཏགས་རྣ་མ་ས་རྣམས། ར་ང་རང་། ག་གི་གུ་གི། གའོ་ན་ས་གནས། ས་ཞབས་ཀྱུ་སུ། ད་ར་བཏགས་དྲ་ང་ས་དྲང་། ན་ས་ནས། ཁ་ར་བཏགས་ཁྲ་ག་ཁྲག། ས་ན་རོ་སོ་ག་ས་སོགས། ད་བ་ཟུར་ད་ང་ས་དང་། མ། བའོ་ཕ་འགྲེང་བུ་ཕེ་ལ་འཕེལ། བ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་བ་ཟུར་ད་ང་ས་དང་། མ། ལ་ལྷ་བཏགས་ལྷ་ད་ལྷད། ས་ན་རོ་སོ་ག་ས་སོགས། མ། འོ་ད་ར་བཏགས་དྲ་འགྲེང་བུ་དྲེ་ས་འདྲེས། པ། ཝ་ཙ་ང་ཙང་། མ། ད་རི་ནས་ཕར་ཀློག་དང་། མཉམ་དུ་ཀློག་དང་། མཆིན་པ། མཆིན་པའི་ཁ་ཟས་ཀྱི་དྭངས་མ་རྣམས་རང་གི་གནས་སུ་དྲངས་ནས། ཁྲག་སོགས་དྭངས་མ་འཕེལ་བར་བྱེད། དྭངས་མ་ལྷད་སོགས་མ་འདྲེས་པ་གཙང་མ། འདྲེས་སོང་འདྲེས་སོང་། ད་དེ་རྗེས་བསྟན་འཛིན་བློ་གསལ་ཡིན་ད། བསྟན་འཛིན་བློ་གསལ་ཀླད་པ་ཀློག་དང་། ཀླད་པའི་སྐོར་ལ། ཀླད་པ། ཀླད་པ། ང་ཚོས་ཀྱི། མ་རེད་མ་རེད་མ་རེད། བློ་གསལ། སྦྱོར་ཀློག་ཅིག་ཀློག་དང་། ཀ་ལ་བཏགས་ཀླ་ད་ཀླད་ཟེར་ནས། ཀ་བཏགས་ཀླ་ད་ཀླད། པ། ཀླད་པ། ང་། ཚ་ན་རོ་ཚོ་ས་ཚོས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་འ་གི་གུ་འི་པའི། ཚ་ན་རོ་ཚོ་ར་ཚོར། བ། ད་ང་དང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ། འ་གི་གུ་འི་པོ། པོས། ཚ་ན་རོ་ཚོ་ར་ཚོར། བ། ཚ་ང་ཚང་། མ། ཀ་བཏགས་ཀླ་ད་ཀླད། པ་འ་གི་གུ་འི་པའི། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཤ་འགྲེང་བུ་ཤེ་ད། ཤ་འགྲེང་བུ་ཤེ་ས་ཤེས། ད་ཞབས་ཀྱུ་དུ་བ་དུབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ག་ན་རོ་གོ། ར་གི་གུ་རི་མ་རིམ། འའོ་ག་ཧ་འགའ། ཤ་ས་ཤེས། ཤ་ས་ཤེས། བའོ་ར་ག་བཏགས་རྒ་ལ་རྒལ། བ་འ་གི་གུ་འི་བའི། ད་ན་རོ་དོ་ན་དོན། ད་ཕར་སྦྲེལ་ནས་ཀློག་དང་། ཀླད་པ་བྱས་ནས། ཀླད་པ། ང་ཚོས་ཀྱི་པའི་ཚོར་བ་དང་། སྡུག་པོའི་ཚོར་བ་ཚང་མ་ཀླད་པའི་བརྒྱུད་ནས་ཤེས་ཐུབ་ཀྱི་ཡོད། རྒྱུད་ཀྱི་རིམ་འགའ་ཤས། གོ་རིམ། གོ་རིམ་ཟེར་ལ། གོ་རིམ། ཨོ། གོ་རིམ། གོ་རིམ་འགའ་ཤས་བརྒལ་བའི་དོན། ཡ་འགྲིག་སོང་། ད་དེ་རྗེས་ལ་བསོད་ནམས་ཆོས་སྒྲོན་རེད་པས། བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་འདི་ཀློག་ཤོག་ད། བའོ་ཅ་གི་གུ་ཅི་ན་ཅིན། པ། གཅིན་པ། བའོ་ཅ་གི་གུ་ཅི་ན་ཅིན། པ་ས་པས། ཀ་ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་འོ་ཟོ་དང་ང་ཟས་དང་། མ། ན་ན་བཏགས་ན་མ་ཟས་རྣམས། ར་ང་རང་། ག། ག་གི་གུ། གི་གུ་རེད། ག་གི་གུ་གི། ག་གི་གུ་གི། ན་མ། གའོ་ན་མ་ན་ས། གའོ་ན་ས་ན། ས་ཞབས་ཀྱུ་སུ། ད་ར་བཏགས་དྲ་ང་ཟས་དྲང་། ན་ས་ནས། མ་རེད་མ་རེད། ཁྱོད་འདི་ག་འདྲ་ཀློག་ཡིན་པ། འདི་ཀློག་ད། འདི་ག་འདྲ་ཀློག་ཡིན་པ། གའོ་ན་ས་ནས། ཨོ། གའོ་ན་ས་ནས། ཨོ། ཁ་ར་བཏགས་ཁྲ་ག་ཁྲག་ས་ན་རོ་སོ་ག་ཟས་སོགས། ད་འོ་ཟོ་དང་ང་ཟས་དང་། མ། འ་ཕ་ལྡན་མ་ཕེ་ལ་འཕེལ། བ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ད་འོ་ཟོ་དང་ང་ཟས་དང་། མ། ལ་ཡ་བཏགས་ལྷ་ད་ལྷད། ས་ན་རོ་སོ་ག་ཟས་སོགས། མ། འའོ། ད་ར་བཏགས་དྲ་འགྲེང་བུ་དྲེ་ས་དེས། པ། གའོ་ཙ་ང་གཙང་། མ། འདི་འདུག་ཨ། དེ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ས་འདྲེ་ཟེར་རོ། འདྲེ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ས་འདྲེ། ཤེས་སོང་བས། དྭངས་མ་ལྷད་སོགས་མ་འདྲེས་པ་གཙང་མ་ཟེར་ལབ། ཡ་ད་འདི་ནི་པ་རི་ནས་ཀློག་དང་། མཆིན་པ་མཆིན་པའི་ཟེར་ནས་ཀློག་དང་། མཆིན་པ། མཆིན་པའི་ཁ་ཟས་ཀྱི་དྭངས་མ་རྣམས་རང་གི་ མ་རེད་མ་རེད། མཆིན་པའི་ཁ་ཟས་ཀྱི་དྭངས་མ་རྣམས་ཟེར་བ། རང་གི་གནས་སུ་དྲངས་ནས་ཟེར་ལབ། རང་གི་གནས་སུ་དྲངས་ནས། མཆིན་པ་རེད་དོ། གི་རང་གི་གནས་སུ་དྲངས་ནས། མཆིན་པ་ལ་ག་རེ་ཟེར་ན་མཆིན་པས། མཆིན་པས། པ་ས་པས་རེད་བ། མཆིན་པ་ལ་ག་རེ་ཟེར་ན་ཁ་ཟས་ཀྱི། ཁ་ཟས་ཀྱི་དྭངས་མ་རྣམས། ཁ་ཟས་ཟེར་ཡོད་བ། ཁ་ལག་རེད་བ། ཚོགས་མ་འདྲེས་པ། ཁ་ཟས་ཀྱི་དྭངས་མ་རྣམས། ཁ་ཟས་ཀྱི་དྭངས་མ་རྣམས། ཏེས་ཏེ་ཏེ་བློ་གསལ་སྐད་བཀག་ད་སྐད་གོ་གི་འདུག་སྟེ། ཨ་ནི། ད་ལྟ་བསོད་ནམས་ཆོས་སྒྲོན་ཚར་སོང་བས། ཀློག་ཚར་སོང་བས། ཚར་སོང་། ད་དེའི་རྗེས་ལ་ང་ཚོ་སུ་རེད་ཤག་བསྟན་འཛིན་ནོར་འཛིན་ཡིན་ད། བསྟན་འཛིན་ནོར་འཛིན། བསྟན་འཛིན་ནོར་འཛིན་ཀླད་པ་དེ་ཀློག་དང་། ཀླད་པའི་སྐོར་དེ། ཀ་ར་བཏགས་ཀླ་ད་ཀླད་པ། ཀླད་པ། ང་བཏགས་ཞབས་ཀྱུ་ངུ་ས་ངུས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ། འ་གི་གུ་པི། ཚ་ན་ཚོ་ར་ཚོར། བ། ད་ང་དང་། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ། འ་གི་གུ་འི། ཚ་ན་ཚོ་ར་ཚོར། བ། ཚ་ང་ཚང་། མ། ཀ་ར་བཏགས་ཀླ་ད་ཀླད་པ། འ་གི་གུ་པི། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཤ་ན་མོ་ཤ་ས་ཤེས། ད་ཞབས་ཀྱུ་དུ་བ་དུབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་ཡོ་ད་ཡོད། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ག་ན་གོ། ར་གི་གུ་རི་མ་རིམ། འ་འོ་ག་འ་དགའ། ཤ་ས་ཤེས། བ་ར་ག་བཏགས་རྒ་ལ་རྒྱལ། བ། འ་གི་གུ་འི། ད་ན་དུ་ན་དོན། ད་འགྲིག་སོང་། ད་དེའི་རྗེས་ལ་ང་ཚོ་སུ་ལྷག་སོང་། བསྟན་འཛིན་དོན་གྲུབ་ལྷག་འདུག་ཨ། ཡ་བསྟན་འཛིན་དོན་གྲུབ་ཀློག་ཡོད་མ་རེད་པ། བསྟན་འཛིན་དོན་གྲུབ། ད་ལྟ་ཀློག་མེད། བསྟན་འཛིན་དོན་གྲུབ་འདི་ཀློག་དང་ནི། མཆིན་པ་ཟེར་དེ་འདི་སྐོར་ཀློག་དང་། སྦྱོར་ཀློག་ཅིག་ཀློག་ཨ། མ་ཅ་གི་ཡ་ཡ། མ་ཅ་གི་མཆི་ན་མཆིན། པ། མཆིན་པ། མ་ཅ་གི་མཆི་ན་མཆིན། པ་ས་པས། ཁ། ཟ་ས་ཟས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་འོ་ད་དང་ང་ས་དྭངས། མ། ར་ན་ད་རྣ། ར་ན་ད་རྣ་ན། ར་ན་ད་རྣ་མ་ས་རྣམས། ར་ང་རང་། ག་གི་གུ་གི། ག་ན་ས་གནས། ས་གི་གུ་སོ། ད་ར་བཏགས་དྲ་ང་ས་དྲང་། ན་ས་ནས། ཁ་ར་བཏགས་ཁྲ་ག་ཁྲག་ས་ན་རོ་སོ་ག་ས་སོགས། ད་འོ་ད་དང་ང་ས་དྭངས། མ། འ་ཕ་འགྲོ་འཕེ་ལ་འཕེལ། བ། བ་ཡ་བཏགས་བྱ་འགྲོ་བྱེ་ད་བྱེད། ད་འོ་ད་དང་ང་ས་དྭངས། མ། ལ་བཏགས་ལྷ་ད་ལྷས། ས་ན་རོ་སོ། ས་ན་རོ་སོ་ག་ས་སོགས། མ། ད་ར་བཏགས་དྲ་འགྲོ་དྲེ་ས་འདྲེས། པ། མ་ཚ་ང་ཚང་མ། ལ་འདི་ག་རེ་ལན་པ། མ་ཚ་ང་ཚང་མ། མ་རེད་དོ། ག་རེད། ག་མ་རེད་པས། གའོ་ཙ་ང་གཙང་མ་རེད་པས། གའོ་ཙ་ང་གཙང་དགོངས་དག་ཨོ་ཡ་ཡ་ཡ། གཙང་མ་གཙང་མ་དགོངས་དག་ཡ་ཡ། ད་པད་མ་བཀྲ་ཤིས། པད་མ་བཀྲ་ཤིས་འདི་ཅིག་ཀློག་དང་། སྦྱོར་ཀློག་ཅིག་བྱེད་རེད། སྦྱོར་ཀློག་ཅིག་ཀློག་དང་། ཀ་ལ་བཏགས་ཀླ་ད་ཀླད་པ། ང་ཚ་ན་ཚོ་ས་ས། གོ་ནོ་ལ། ཚ་ན་ཚོ་ས་ཚོས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་འ་གི་གུ་པི། ཚ་ན་རོ་ཚོ་ར་ཚོར། བ་ད་ང་དྭངས། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ། འ་གི་གུ་པི། པོས། ཚ་ན་ཚོ་ར་ཚོར། བ་ཚ་ང་ཚང་མ། ཀ་ལ་བཏགས་ཀླ་ད་ཀླད། པ་འ་གི་གུ་པི། བ་ར་ག་བཏགས་རྒ་ཞབས་ཀྱུ། བ་ར་ག་བཏགས་རྒ། ཡ་བཏགས་རྒྱ་ན་རོ་རྒྱོ་ཞབས་ཀྱུ་རྒྱུ་ད་རྒྱུད། ན་ས་ནས། ཤ་འགྲེང་བུ་ཤི་ས་ཤེས། ཐ་ན་ཐ་ཞབས་ཀྱུ་ཐུ་བ་ཐུབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། བ་ར་ག་བཏགས་རྒ་ཞབས། ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ག་ན་རོ་གོ། ར་གི་གུ་རི་མ་རིམ། འ་ག་དགའ། ཤ་ས་ཤེས། བ་ར་ག་བཏགས་རྒ་ལ་རྒྱལ། བ་འ་གི་གུ་པི། ད་ན་རོ་དོ་ན་དོན། འདི་ཅིག་ཀློག་དང་། འདི་ག་འདྲས་སེ་ཀློག་ཡིན་པ། འདི་སྦྱོར་ཀློག་བྱེད་དང་། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ད་ད་གིན་ངས་ལབ་པ་ནང་བཞིན་དེ་རིང་ང་ཚོའི་གི་ལུས་པོ་གི་ཆ་ཤས་ནང་ལོགས་ནས་ཨ་ནི་ད་ལྟ་ངས་པར་སྟོན་གི་འདུག་བ་དེ། ཀླད་པ་བྱས། ད་ག་ནང་བཞིན་གྱི་མཆིན་པ། ཨ་ནི་དེ་ནས་ང་ཚོའི་གི་འདི་ནང་ལོགས་ནས་གློ་བ་བྱས། ཕོ་བ་ཟེར་བ། ཕོ་བ་བྱས། ཨ་ནི་ད་ག་ནང་བཞིན་གྱི་མཐའ་མ་འདི་ལ་དེ་གི་མཁལ་མ་བྱས། སྙིང་། ད་ནང་གི་དབང་པོ་ཟེར་རོ། དབང་པོ། དབང་པོ་དྲུག་ཡོད་རེད་བ། དེ་ཚོ་གི་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ལབ་དགོས། ཤེས་སོང་བ། ད་ད་ལྟ་འདི་ལྟ་ཞོག་ད་ལྟ་ཁྱོད་རང་ཚོ་གི་ཀློག་ཚར་བ། ངས་ད་འགྲེལ་བཤད་ཞུ་ཡ་ཡིན། ཀླད་པ་ཟེར་ལབ་རེད། སྤྱིར་བཏང་ང་ཚོ་གི་ཚན་རིག་ཁོ་རང་ཚན་རིག་པ་ཚོས་གི་ཀླད་པ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། དེ་དང་ང་ཚོ་ནང་པའི་གི་ཀླད་པ་གི་གཟུགས་ཅན་དངོས་པོ་ཐ་དད་པའི་གི་དེ་ལས་ཐ་དད་པའི་གི་ཤེས་པ་ཟེར་ཡ་གི་གཟུགས་མེད་གསལ་རིག་གི་ཆ་དེ་འདྲ་ཞིག་སེམས་ཟེར་རྣམ་ཤེས་ཤིག་ཡོད་ཟེར་ལབ། ད་ང་ཚོ་ནང་པའི་རེད་ད། ད་ང་ཚོ་གི་སྐྱེ་བ་སྔ་མ་དང་ཕྱི་མ་སྐད་ཆ་བཤད་པའི་སྐབས་ལ་དེ་འདྲའི་གི་རྣམ་ཤེས་ཤིག་ཡོད་ཙང་རྣམ་ཤེས་དེ་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་ལ་འགྲོ་མཁན་དེ་འདྲ་ཡོད་རེད་ཟེར་ལབ། ད་ནང་པ་དང་ཚན་རིག་ད་དེང་སང་ལྟ་བ་མཁྲེགས་འཛིན་ཟེར་དགོས་མ་རེད་པས། རྣམ་ཤེས་ཟེར་མཁན་ཁས་མ་ལེན་མཁན་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་འདྲའི་ཁྱད་པར་ཡོད་རེད། ད་ད་ལྟ་ཁོང་ཚོ་གི་དཔེར་ན་ང་ཚོ་འདི་འདུག་ད། སྐབས་འགའ་རེ་སེམས་པ་ཞེ་པོ་དགའ་ཡོང་གི་འདུག་བ། སྐབས་འགའ་རེ་སེམས་པ་ཞེ་པོ་སྐྱོ་གི་མི་འདུག་བས། ཨོ་དེའི་གི་ཚོར་བ་སླེབས་རོགས། ཚོར་བ་ཕི་ལིང་ཨིན་ཇི་གི་ཕི་ལིང་ཟེར་གི་འདུག་བ། དེའི་གི་ཚོར་བ་དེ་ག་རེ་ཅིག་སླེབས་ཟེར་ན། ང་ཚོའི་གཟུགས་པོ་གི་ནང་ལོགས་ལ་འདི་ལ་མགོ་ལ་ཀླད་པ་ཟེར་ཡ་ཡོད་རེད་ཟེར་ལ། ཀླད་པ་དེ་གི་ལས་ཀ་བྱེད་སྟངས་ཀྱི་དབང་གིས་ང་ཚོ་སྐབས་འགའ་རེ་དགའ་ཡ་དང་སྐབས་འགའ་རེ་སེམས་པ་སྐྱོ་ཡ་དེ་ཡོང་གི་རེད་ལ། ཤེས་སོང་བས། གོ་སོང་བས། ད་ངས་དཔེར་ན་ངས་དཔེ་བཞག་གོ་ད། ད་ཁྱོད་རང་ཚོ་དེ་རིང་ཁྱོད་རང་ཚོ་སྤུ་གུ་གཅིག་གི་སྐྱེས་སྐར་དང་སྐྱེས་སྐར། སྐྱེས་སྐར་ཟེར་ན་ཧ་གོ་སོང་བས། སྐྱེས་སྐར་རེད། ད་ཁྱོད་རང་གི་གྲོགས་མོ་གི་གྲོགས་པོ་ཡག་ཤོས་དེ་ཡིན་ད། གྲོགས་པོ་ཡག་ཤོས་དེ་ཁྱོད་རང་གི་སྐྱེས་སྐར་ལ་རྔན་པ་ག་རེ་ཁྱེར་རེད། ཀུ་ཤུ་ཁ་པར། ཀུ་ཤུ་ཁ་པར་ཟེར་ན་ཧ་གོ་རེད་བ། ཀུ་ཤུ་ཁ་པར་ཟེར་ནས་ཨེ་པལ་ཁ་པར་རེད་བ། དེ་རེད་ཞིག་ཁྱེར་སླེབས། ཡང་ལ། ཧ་གོ་སོང་བས། ཡང་ཡོད་ན་གྲོགས་པོ་གཅིག་ག་རེ་ཁྱེར་སླེབས་སོང་། ཁྱོད་རང་ལ་རྔན་པ་འདི་ཁྱེར་སླེབས་རེད་དེ། འདི་ག་རེ་རེད་ཤག་ང་མཐོང་མི་འདུག་ལ་འདི་མཐོང་གི་འདུག་བས། འདི་མཐོང་གི་འདུག་བས་འདི། ཞི་རིག་རང་ཞིག་རེད་འདུག་ཞི་རིག་མ་རེད། ད་འདི་སྐམ་ཟས་བིས་ཀུཊ་རེད། བིས་ཀུཊ། མཐོང་གི་འདུག་ཨ། ད་ཁྱོད་རང་གི་སྐྱེས་སྐར་ལ་གྲོགས་པོ་གིས་སྐམ་ཟས་འདི་འདྲ་ཞིག་ཁྱེར་སླེབས་ན་དགའ་ས་རེད། ཡོད་ན་ཁྱོད་ལ་ཡ་ཀུ་ཤུ་རྟགས་ཅན་གྱི་ཁ་པར་གསར་པ་ཞིག་ཁྱེར་སླེབས་ན་དགའ་ས་རེད་ལ་ད། ཀུ་ཤུ་རྟགས་ཅན། ཁ་པར། ཨོ། ད་ཁྱོད་རང་གི་གྲོགས་པོ་ཞིག་རེད། ཁྱོད་རང་དེ་རིང་སྐྱེས་སྐར་རེད་བ། སྐྱེས་སྐར་ཞིག་གྲོགས་པོ་གིས་འདི་འདྲ་ཞིག་ཁྱེར་སླེབས་རེད་ད། ད་ལྟ་ཁྱོད་རང་གི་གྲོགས་པོ་ཁྱོད་རང་གི་སྐྱེས་སྐར་ལ་རྔན་པ་ཡིན་ཟེར་འདི་ཁྱེར་སླེབས་རེད། ཁྱོད་རང་གིས་ཁྱོད་ཉོབ་ས་རེད། ཨ་ལས་གྲོགས་པོ་དེ་རིང་ང་ལ་འདི་སྐམ་ཟས་བིས་ཀུཊ་ཅིག་སྤྲད་སོང་ཞེ་པོ་དགའ་ས་རེད། ག་རེ་བྱེད་ས་རེད་ལ་ད། ད་ཁྱོད་རང་ཚོ་གྲོགས་པོ་སླེབས་པ་མཐོང་རེད་ད། གྲོགས་པོ་གི་ལག་པ་ནང་ལོགས་ལ་འདི་སྐམ་ཟས་འདི་འདྲ་ཞིག་ཁྱེར། ཁྱོད་རང་གི་གྲོགས་པོ་གི་སྐྱེས་སྐར་གྱི་རྔན་པ་ཡིན་ལ་འདི་ཁྱེར་སླེབས་རེད་ད། ཁྱོད་རང་གིས་འདུག་མཐོང་བ་དང་མཉམ་དུ་ཨ་ཉོབ་པ་ལ་བསམ་ས་རེད། ཡང་ན་ཨ་དཔེ་ཡག་པོ་བྱུང་ཤག་ངའི་གྲོགས་པོ་དེ་རིང་ང་ལ་སྐམ་ཟས་བིས་ཀུཊ་ཅིག་ཁྱེར་སླེབས་སོང་བསམ་ས་རེད། ཡང་ན་གྲོགས་པོ་དེ་གིས་ཀུ་ཤུ་རྟགས་ཅན་གྱི་ཁ་པར་ཞིག་ཁྱེར་བྱས་ལག་པ་མཐོང་བ་ན་ཨ་གྲོགས་པོ་ང་དེ་རིང་རྔན་པ་དེ་འདྲ་ཡག་པོ་ཁྱེར་སླེབས་སོང་བསམ་ས་རེད། ག་རེ་བསམ་ས་རེད་ལ་ད། ཨོ་ད་རྡོག་རྡོག་ག་རེ་ལབ་ཟེར་ན་གྲོགས་པོ་གིས་དེ་འདྲའི་གི་ཀུ་ཤུ་རྟགས་ཅན་རྔན་པ་ཞིག་ཁྱེར་སླེབས་ཟེར་ན་ཨ་ཟེར་དགའ་གི་རེད་བ་ཡ། རེད་མ་རེད། དེ་མ་ཡིན་པ་ཅིག་གྲོགས་པོ་གིས་འདི་འདྲ་ཞིག་ཁྱེར་སླེབས་ཟེར་ན་ཨ་ཉོབ་པ་ལ་བསམ་གི་མི་འདུག་བས། དེ་ག་རེ་བྱས་ནས་རེད་ཟེར་ན་ང་ཚོ་གི་ཀླད་པའི་གི་ལས་ཀ་བྱས་ཡིན་ཙང་ཨ་ནི་ང་ཚོ་གི་སྐབས་འགའ་རེ་སྐྱིད་པོ་ཚོར་གི་འདུག་བ། སྐབས་འགའ་རེ་སྡུག་ཅིག་ངུ་གི་འདུག་བ། དེ་འདྲ་ག་རེ་ཟེར་ཀླད་པའི་གི་ལས་ཀ་བྱེད་སྟངས་དབང་གིས་ང་ཚོ་ལ་དགའ་བའི་གི་ཚོར་བ་དང་སྐྱོ་བའི་གི་ཚོར་བ་སླེབས་ཀྱི་ཡོད་རེད་ལབ་རེད། ཤེས་སོང་བ། མགོ་ཚོས་སོང་བས། ཧ་གོ་སོང་བ། ཨོ་འདི་ད་ལྟ་འདི་གསལ་པོ་བྲིས་བཞག་རེད། ང་ཚོའི་ཟེར་ལབ་རེད། སྐྱིད་པའི་གི་ཚོར་བ་དང་ཚོར་བ་ཟེར་ན་ཕི་ལིང་རེད་ད། ཧ་གོ་སོང་བ། ད་ནང་བཞིན་གྱི་སྡུག་པའི་གི་ཚོར་བ། སྐྱིད་ན་སྐྱིད་པའི་གི་ཚོར་བ་དང་སྡུག་ན་སྡུག་པའི་གི་ཚོར་བ་ཚང་མ་ལ་ང་ཚོས་ག་འདྲས་སེ་བྱེད་ཀྱི་རེད་ཟེར་ན། ཀླད་པའི་གི་རྒྱུད་ལ་བརྟེན་ནས་ང་ཚོ་གིས་ཤེས་ཐུབ་ཀྱི་ཡོད་རེད་ལབ་རེད། ཤེས་སོང་བ། ད་ང་ཚོས་གལ་སྲིད་ཀླད་པ་གི་ལས་ཀ་བྱེད་སྟངས་དེ་གཅིག་འགག་པ་ཡིན་ན། ཨ་ནི་ཁྱོད་རང་མི་གིས་ག་རེ་ལབ་བསྡད་ན་ཁྱོད་རང་སྐད་ཆ་ཚོར་ཐུབ་ཀྱི་མ་རེད། ག་ཟེར་ན་ཀླད་པའི་གི་ལས་ཀ་འགག་ཚར་དེ། ཤེས་སོང་བས། ད་མགོ་ཚོས་སོང་བ། མགོ་ཚོས། དཔེར་ན་ད་ང་ཚོ་ལས་ཀ་བྱེད་པའི་སྐབས་ལ་པ་ཕ་ཨ་མ་གིས་བཀའ་བཀྱོན་ཞིག་བཏང་བ་ཡིན་པ་ན་སེམས་པ་སྐྱོ་གི་འདུག་བ། དེ་གི་སེམས་པ་ག་རེ་བྱས་ནས་སྐྱོ་གི་རེད་ཟེར་ན། པ་ཕ་ཨ་མ་གིས་ཁ་ནས་མར་ཚིག་ལབ་ར། ཚིག་དེ་ག་པར་གོ་ནས་ཨ་མཆོག་གིས་གོ། ཨ་མཆོག་གིས་བརྡ་ག་པར་སྤྲད་གི་ཟེར་ན་ཀླད་པ་རུ་ལས་ཀ་སྤྲད་གི་རེད་ཟེར་ལབ་རེད། ཀླད་པ་གིས་ཨ་ནི་ལས་ཀ་བྱས་ཙང་ཨ་ང་ཨ་མས་དེ་རིང་བཀའ་བཀྱོན་གཏོང་སོང་འུ་ལབ་ནས་ངོ་དགའ་བྱེད་ཀྱི་རེད་བ། མ་རེད་པས། ད་ནང་བཞིན་ཡང་པཱ་ལགས་ཨ་མ་གིས་སོ་སོ་ལ་བསྟོད་ར་བཏང་བྱས་རྔན་པ་སྤྲད་ཞེ་པོ་བྱས་ན་ཨ་དེ་རིང་ང་ཨ་མ་གིས་རྔན་པ་སྤྲད་སོང་ཞེ་པོ་དགའ་དགའ་བྱེད་ཀྱི་རེད་བ་ཡ། ཨོ་དེ་འདྲའི་གི་དགའ་སྡུག་གི་ཚོར་བ་དེ་ག་རེ་བྱས་ནས་རེད་ཟེར་ན་ཀླད་པ་གི་ལས་ཀ་བྱེད་སྟངས་དབང་གིས་ང་ཚོ་གིས་ཚོར་ཐུབ་ཀྱི་རེད་ལབ་རེད། ཤེས་སོང་བས། ཤེས། ཨོ་ཚོ་ཚོ་ཨོ་དེ་ལབ་རེད། ད་ཨོ་འདི་ཀླད་པའི་གི་ལས་ཀ་དེ་དེ་རེད་ལབ་རེད། ད་ནང་བཞིན་ང་ཚོ་གི་དཔེར་ན་མིག་འདྲ་བོ་ཡིན་པ་ན་མིག་གིས་ཕྱི་ལོགས་ཀྱི་ཅ་ལག་དེ་ཚོ་མཐོང་ཡག་གི་ལས་ཀ་དེ་མིག་གིས་བྱེད་ཀྱི་རེད། ཤེས་སོང་བ། ད་ནང་བཞིན་སྣ་ཁུག་ཡིན་པ་ན་སྣ་ཁུག་གིས་ཕྱི་ལོགས་ཀྱི་དྲི་མ་ག་རེ་ཁ་བ་ཡིན་ན་སྣ་གིས་ཚོར་གྱི་རེད། ཤེས་སོང་བས། དཔེར་ན་ང་ཚོ་ལམ་ཁ་དུ་བ་འགྲོ་ན་ཕ་གི་ལ་ནག་ལི་བཙོག་པོ་འདྲ་བོ་དེ་ནས་ཨ་ཕའི་དྲི་མ་ངན་པ་རེད་ཟེར་སྣ་བཀག་གི་རེད། ཨ་དྲི་མ་ངན་པ་རེད་ཟེར་མིག་བཀག་འགྲོ་གི་རེད། ག་རེ་བྱེད་ཀྱི་རེད། དྲི་མ། སྣ་ཁུག་བཀག་གི་རེད། སྣ་ཁུག་བཀག་གི་རེད་མ་གཏོགས་ཨ་མཆོག་བཀག་ཅིག་ཨ་དྲི་མ་ཚོར་བ་ལ་ཟེར་ཨ་མཆོག་བཀག་འགྲོ་མཁན་མི་འདུག་ཨ། བྱས་ཙང་སྣ་ཁུག་དྲི་མ་བཙོག་པོ་གི་ཚོར་བྱེད་དེ་སྣ་གིས་ཚོར་གྱི་ཡོད་རེད། ད་ནང་བཞིན་ཀླད་པ་གཟུགས་པོ་གི་ཆ་ཤས་ཀྱི་ནང་ལོགས་ནས་ལ་དགའ་བ་དང་སྐྱོ་བའི་ཚོར་བ་དེ་ཚོར་ཐུབ་མཁན་ཀླད་པའི་གི་བྱེད་ལས་དབང་གིས་རེད་ལབ་རེད། གསལ་པོ་ཆགས་སོང་བ། མགོ་ཚོས་སོང་བས། དབང་ཆེན་དབང་ཆེན་མགོ་ཚོས་སོང་བས། ང་མགོ་ཚོས་སོང་རྒན་ལགས། ཨོ་ཡ། ད་ད་ལྟ་ང་ཚོ་མཆིན་པ་ཡིན་ད། མཆིན་པའི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ལབ་ན། མཆིན་པས་ཁ་ཟས་ཟེར་ན་ཁ་ཟས་ཟེར་ན་ཁ་ལག་རེད་ད། ཧ་གོ་སོང་བས། ཁ་ལག་དེ། ང་ཚོ་གི་ཁ་ལག་ཟ་བའི་སྐབས་ལ་མཆིན་པས་ག་རེ་ལས་ཀ་བྱེད་ཀྱི་རེད་ཟེར་ན་ཁ་ཟས་ཀྱི་དྭངས་མ་ཟེར་ལ། དྭངས་མ་ཟེར་ན་ཁ་ལག་གི་བཅུད་སྙིགས་མ་བཅུད། ཁ་ལག་གི་བཅུད་ཡག་ཤོས་དེ་ཚོ་འདྲ་བོ་དེ་རེད། ཧ་གོ་སོང་བ། ཨོ་འདི་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། མཆིན་པ་ཁོ་རང་ཡོད་ས་གི་ས་ཆ་ལ་ཕར་ལེན་གྱི་རེད་ལབ་རེད། འདི་ནང་དྲངས་པ་ཟེར་ན་ལེན་པའི་དོན་དག་རེད། གོ་སོང་བས། ལེན་བྱས་མཆིན་པས་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ཁྲག་དྭངས་མ་ཟེར་ལ་ཁྲག་གཙང་མ་ཡོད་རེད་བ། ང་ཚོ་ད་ལྟ་ཚན་རིག་ནང་སྐད་ཆ་བཤད་པའི་སྐབས་ལ་ཨོག་སི་ཇན་དང་ནི་ཁར་བོན་ཌའི་ཨོག་སའིཌ་ལ་གཉིས་ལབ་ཀྱི་འདུག་བ། ཨོ་ཨོག་སི་ཇེན་དེ་ང་ཚོ་གི་དབུགས་ཡར་གཙང་མ་འཐེན་དེ་ཚོ་ཨོག་སི་ཇེན་ལབ་རེད། ཤེས་སོང་བས། ཁར་བོན་ཌའི་ཨོག་སའིཌ་ལབ་ན་གཟུགས་པོ་ནང་ལོགས་ལ་ཁྲག་གཙང་མ་བེད་སྤྱོད་བྱས་ཚར་རྗེས་རྫོགས་དུས་ཚོ་ལ་ཁར་བོན་ཌའི་ཨོག་སའིཌ་ལབ་རླུང་དེ་ང་ཚོ་ལ་མ་དགོས་པ་དེ་རེད། དེ་ང་ཚོ་དབུགས་མར་བཏང་བའི་སྐབས་ལ་ཁར་བོན་ཌའི་ཨོག་སའིཌ་མར་བཏང་གི་ཡོད་རེད། ཤེས་སོང་བ། དབུགས་ཡར་འཐེན་དུས་ཚོ་སྲོག་རླུང་ཟེར་ཨོག་སི་ཇེན་དེ་རེད། འོ་དེ་རེད་ད། བྱས་ཙང་འདི་གི་མཆིན་པའི་གི་ལས་ཀ་ག་རེ་བྱེད་རེད་ཟེར་ལབ་ན་གཟུགས་པོ་ནང་གི་ཁྲག་གཙང་མ་བྱེད་རོགས་དེ་ཚོ་མང་བཏང་། འཕེལ་བ་ཟེར་ན་མང་བྱེད་པ་མང་བཏང་བ། གོ་སོང་བས། གོ་སོང་བ། འོ་དེ་གཟུགས་པོ་ནང་ལོགས་ལ་ང་ཚོ་གི་ཁྲག་དེ་འདྲས་ཀྱི་གཙང་མ་དེ་འདྲ་དགོས་ཀྱི་རེད། དེ་ཚོ་ཡར་མང་བཏང་མཁན་དེ་སུས་བྱེད་ཀྱི་རེད་ཟེར་ལབ་ན་ཀླད་པ་གིས་བྱེད་ཀྱི་མི་འདུག་བ། མིག་གིས་བྱེད་ཀྱི་ཡོད་མ་རེད། ལག་པ་གིས་བྱེད་ཀྱི་ཡོད་མ་རེད། སུས་བྱེད་ཀྱི་རེད་ཟེར་ན་མཆིན་པ་གིས་བྱེད་ཀྱི་ཡོད་རེད་ལབ་རེད། ཤེས་སོང་བ། འོ་ད་འདི་གི་མཆིན་པ་དེ་ག་རེ་ཟེར་ན་པར་ནང་སྟོན་ཡིན་པ་འདི་རེད་དེ། འདི་རེད། གོ་སོང་བ། འགོ་ཚུགས་དུས། འོ་འདི་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར། འོ་དེ་བྱས། འོ་ཡ། ད་འདི་འགོ་དེ་ཡིན་ད། ད་བསྟན་འཛིན་དེའི་རྗེས་ལ་ང་ཚོ་གི་གློ་བ་རེད། ཧ་གོ་སོང་བ། གློ་བ་ལབ་ན་གཟུགས་པོ་ནང་གི་འདི་རེད་དེ། ཧ་གོ་སོང་བ། གློ་བ་གི་ལས་ཀ་གློ་བ་གི་ལས་ཀ་ག་རེ་བྱེད་ཟེར་ན་ད། ང་ཚོས་གློ་བ་ལ་བརྟེན་ནས་དབུགས་འདི་ད་འོ་ཤི་དབུགས་ག་སོ་དབུགས་ཟེར་ན་ཧ་གོ་སོང་བས། ཨ་འདི་བྱེད་ཀྱི་འདུག་ཨ་དེ་དབུགས་ཡར་ལེན་མར་བཏང་ཟེར་དེ་རེད། ཤེས་སོང་བ། དཔེར་ན་ཁྱོད་ཚོ་རྒྱུག་ཤར་སླེབས་པ་ན་ག་རེ་བྱེད་ཀྱི་རེད། ཟེར་བ་བྱེད་ཀྱི་འདུག་ཨ་དེ་ཚོ་དབུགས་རེད། དབུགས་མར་བཏང་ཡར་ལེན་པ་འོང་འདི་རེད། ད་གློ་བ་གིས་ག་རེ་བྱེད་ཀྱི་རེད་ཟེར་ན་དབུགས་ཡར་བཏང་པ་ཟེར་ན་མར་གློད་པ་ཟེར་གྱི་འདུག་བ། ལེན་པ་ཟེར་ན་དབུགས་ཡར་འཐེན་པ་ཟེར་གྱི་འདུག་དེ། འོང་དེ་དབུགས་ཡར་ལེན་མར་བཏང་བྱེད་ཀྱི་ལས་ཀ་དེ་སུས་བྱེད་ཀྱི་རེད་ཟེར་ན་གློ་བ་གིས་བྱེད་ཀྱི་རེད་ཟེར་ལ། ཧ་གོ་སོང་བ། འགོ་ཚུགས་སོང་བས། འགོ་ཚུགས། འོ་ད་ང་ཚོ་འདི་གི་ལས་ཀ་བྱས་ཏེ་འགག་ན་ཨ་ནི་ག་རེ་བྱེད་རེད། བཀྲ་ཤིས་བདེ་ལེགས་རེད། དབུགས་ཡར་འཐེན་ཐུབ་ཀྱི་མ་རེད། མར་བཏང་ཐུབ་ཀྱི་མ་རེད། དེ་རེད་ཤེས་སོང་བ། འགོ་ཚུགས་སོང་བས། ནམ་རྒྱུན་ང་ཚོ་འདི་ལབ་ཀྱི་འདུག་ཐ་མག་མང་པོ་འཐེན་དང་ཨ་ནི་ཨ་རག་མང་པོ་འཐུང་བ་ནི་འདི་ག་ས་དེ་གློ་བ་དེ་འཕྲོ་བརླག་འགྲོ་གི་རེད་ཟེར་ལབ་ཀྱི་མི་འདུག་ད་ལྟ་དམིགས་བསལ་གྱི་འདི་ཐ་མག་འཐེན་དེ་རེད། འདི་ཐ་མག་མང་པོ་འཐེན་ན་འདི་གློ་བ་དེ་འཕྲོ་བརླག་འགྲོ་གི་རེད་ཟེར་ལབ་རེད། ཤེས་སོང་བ། འདི་ཚོ་ནག་པོ་ཆགས་བྱས་རྦད་དེ་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་བ། བེད་སྤྱོད་མེད་པ་ཆགས་ན་ག་རེ་བྱེད་ཀྱི་རེད། གཟུགས་པོ་ནང་གི་དབུགས་ཡར་བཏང་ག་ས་དབུགས་ཡར་ལེན་མར་བཏང་བྱས་འདི་ཚོ་ཡག་པོ་བྱེད་ཐུབ་ཀྱི་མ་རེད། གོ་སོང་བས། འགོ་ཚུགས་སོང་བ། འོ་དེ་རེད། ད་དེའི་རྗེས་ལ་ང་ཚོ་ཕོ་བ་རེད་བ། ཕོ་བ། ཕོ་བ་ཟེར་ན་ནི་ང་ཚོ་གྲོད་ཁོག་དེ་རེད་དེ། གྲོད་པ། དེ་ང་ཚོ་དེ་གཟུགས་པོ་ནང་ལ་འདི་ཡོད་རེད། ཁ་ལག་ཟ་བྱས་འདི་ནས་མར་མིད་པ་ནས་མར་འཇུ་མིད་བཏང་གི་རེད་བ། འདི་ནས་མར་སླེབས་ཀྱི་རེད་དེ། འདི་ནས་མར་འཛུལ་བྱས་འདི་ཨ་བེ་བེ། འོ་འདི་ནང་ལོགས་འཛུལ་བྱས་འདུག་སེ་འགྲོ་གི་རེད་དེ། འདི་བྱས་ནས་གོ་སོང་བ། འདི་ནང་ལོགས་ལ། འདི་ནང་ལོགས་ལ་སྐོར་ར་རྒྱབ། སྐོར་ར་རྒྱབ། སྐོར་ར་རྒྱབ། སྐོར་ར་ཨ་ནི་ཁ་ལག་ཞིབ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 ་ཆགས་ཀྱི་རེད་དེ། ཨ་ནི་གཙོ་བོ་དེ་ཚོ་ག་ལེ་འདུག་མར་ཐོན་འགྲོ་གི་རེད། གོ་སོང་བ། ཁ་ལག་ཡར་བཅུད་ཚང་མ་ལོ་འདི་སྐོར་ར་རྒྱབ། སྐོར་ར་རྒྱབ། སྐོར་ར་རྒྱབ། ཨ་ནི་དགོས་ཡ་དེ་ཚོ་གཟུགས་པོ་ལ་ཕར་སྤྲད་འགྲོ། ཁྲག་གི་བརྒྱུད་ནས་འགྲོ་གི་རེད། ཤེས་སོང་བས། འོ་མི་དགོས་ཡ་དེ་ཚོ་ཨ་ནི་ག་ལེ་འདི་ནས་མར་ཐོན་འགྲོ་གི་རེད་དེ། ཧ་གོ་སོང་བ། འོ་ད་ཕོ་བ་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན་ཟེར་ལབ་ད། ད་འདི་ཟེར་ཞུ་བ་དེ། ཕོ་བ་ནི་ཟས་ལབ་ན། ཟས་ལབ་ན་ཁ་ལག་རེད་ད། ད་གིན་དེའི་སྒང་ལ་ཁ་ཟས་ལབ་ཡ་ཅིག་འགྲོ་སོང་བ། དོ་སྣང་བྱུང་སོང་བས། འདི་ཡིན་ས་ཡིན་པ་ཅིག་འདི་ནང་ཁ་ཟས། ཨོ་ཁ་ཟས་ལབ་ཡ་ཅིག་ཡོད་བསམ་གར་བྱས་སོང་། ད་འདི་སླེབས་མ་སོང་། ཨོ། ཨོ། གར་བྱས། འདི་བ་ཅིག་འགྲོ་སོང་ཡ། ཨོ་དེ་འདི་ལས་སོ་དེ་ཁ་ཟས་ཟེར་འདི་ལས་སོ་དེ། ཨོ་དེ་ཁ་ཟས་ཟེར་ཡ་དེ་དང་ད་ལྟ་འདི་ནང་གི་ཟས་ལབ་གཉིས་གཅིག་པ་གཅིག་རྐྱང་རེད། ད་ཁ་ལག་ཟེར་ལབ་རེད། ཧ་གོ་སོང་བ། ང་ཚོ་ཕོ་བ་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ཁ་ཟས་འཇུ་བྱེད། འཇུ་བ་ཟེར་ན་ཁ་ལག་ཞུ་བ། ད་ང་ཚོ་འདི་ལབ་གི་འདུག་ད་ངས་ཁ་ལག་ག་ཚོད་ཟོས་པ་ཡིན་ན་ཁ་ལག་ཕོ་བ་གིས་ཅིག་འཇུ་གི་མི་འདུག་ཟེར་ལབ་གི་མི་འདུག་བས། འཇུ་གི་མི་འདུག་ལབ་ན་དོ་དོ་ག་རེ་ལབ་རེད་ཟེར་ན་ཁ་ལག་ཞིབ་ཞིབ་ཆགས་གི་མི་འདུག་ཟེར་ལབ་རེད། གོ་སོང་བ། དབྱིན་ཇིའི་ནང་ལོགས་ལ་digestion་ཟེར་གི་འདུག་བ། ཨོ་དབྱིན་ཇིའི་ཚིག་དེ་མགོ་ཚོས་ཀྱི་རེད་བ། digestion། ཧ་གོ་སོང་བ། ཨོ་འདི་ལ་ད་ལྟ་དེ་ཁ་ལག་འཇུ་བ་ཟེར། རྡོག་རྡོག་ཁ་ལག་ཞུ་བའི་དོན་དག་རེད། ཞུ་བ། གཟུགས་པོ་ནང་ལོགས་ལ་ང་ཚོ་ཁ་ལག་ཁ་ནང་ཟ་བྱས་མིད་པ་ནང་མར་འཇུ་མིད་བཏང་གི་རེད་བ། འཇུ་མིད་བཏང་བྱས་གྲོད་ཁོག་རུ་མར་འགྲོ་གི་ཡོད་རེད། ཨ་ནི་གཙོ་བོ་དེ་ཚོ་མར་གློད་དགོས་ར། ཁ་ལག་ནང་ལོགས་ལ་ཟས་རྡོག་རྡོག་དེ་བསྡད་བསྡད་གི་མ་རེད། ག་ལེ་ག་ལེ་ཞུ་འགྲོ་གི་རེད་ད། ཞུ་བྱས་དེ་གི་བརྒྱུད་རིམ་process་ཡོད་རེད་བ། དེ་ནང་ལོགས་ནས་ལས་ཀ་བྱེད་མཁན་ཁ་ལག་ཞུ་མཁན་གཙོ་བོ་ཚོ་ལ་སུས་ལས་ཀ་བྱེད་ཀྱི་རེད་ཟེར་ལབ་ན། ཕོ་བ་གིས་ལས་ཀ་བྱེད་ཀྱི་རེད་ཟེར་ལབ་རེད། གོ་སོང་བ། ད་གིན་གིན་འདི་ལབ་ཡིན་པ། ང་ཚོ་ཁ་ལག་དེ་འདུག་འདི་ནས་མར་སླེབས་ཡོང་གི་རེད། འདི་ནས་མར་སླེབས། འདི་ནང་ལོགས་ལ་སྐོར་ར་རྒྱབ་སྐོར་ར་རྒྱབ་ཞིབ་ཞིབ་བྱེད་ཀྱི་རེད་དེ། ཧ་གོ་སོང་བས། ཨོ་དེ་ཁ་ལག་ཞིབ་ཞིབ་བྱེད་ས་དེ་ག་བ་རེད་ལབ་སོང་། ཕོ་བ་དེ་རེད་ལབ་སོང་བ། ཨོ་དེ་རེད། འོ་ཅེ། ད་འདི་ནང་འཇུ། འདི་གི་ཚིག་སླེབས་སོང་། འ་ཇ་ཞ་ཞུ་འཇུ་ཟེར་ཞིག་འདུག་ཨ། འདི་གི་ལས་ཀ་དེ་དོན་དག་དེ་ག་རེ་ལབ་ཟེར་ན། གྲོད་ཁོག་ནང་ལོགས་ལ། ཕོར་བ་ནང་ལོགས་ལ་ཁ་ལག་བཞུ་བའི་དོན་རེད། གོ་སོང་བས། གོ་ཚོད་སོང་བས། གོ་ཚོད། ཨོ་དེ་ཁ་ལག་བཞུ་མཁན་གྱི་མ་ལག་ཟེར་བ་ཨིན་ཇི་ནང་སིས་ཊེམ་ཟེར་གི་རེད་བ། དེ་ནང་གི་གཙོ་བོ་བཟོ་འདྲ་བོ་དེ་སུའི་ལས་ཀ་བྱེད་ཀྱི་རེད་ཟེར་ན་ཕོར་བ་གི་ལས་ཀ་བྱེད་ཀྱི་ཡོད་རེད་ལབ་རེད། ཤེས་སོང་བ། གོ་ཚོད་སོང་བས། ཨོ་དེ་རེད། ད་ལྟ་ང་ཚོ་གི་ཨིན་ཇི་ནང་ལོགས་ལ་བ་ཡོ་ལོ་ཇི་ཟེར་གི་འདུག་སྐྱེ་དངོས་རིག་པ་སྐད་ཆ་བཤད་པ་ཡིན་ན་ཁ་ལག་བཞུ་ཡ་དེ་ག་བ་ནས་འགོ་བཙུགས་ཟེར་ན་བྱེ་མ་བཏང་འདི་ནས་མར་བྱེ་མ་བཏང་ཚར་བ་དང་འདི་བ་ནས་མར་ཁ་ལག་བཞུ་ཡ་འགོ་བཙུགས་ཀྱི་རེད་ཟེར་ལབ་རེད། ཤེས་སོང་བ། དངོས་གནས་བྱས་ན། ད་དེའི་ནང་ལོགས་ནས་ལ་གལ་ཆེ་ཤོས་བཟོ་འདྲ་བོ་དེ་ག་བ་ལ་བྱེད་ཀྱི་རེད་ཟེར་ན། ཕོར་བ་ནང་དུ་བྱེད་ཀྱི་རེད་ལབ་རེད། ཤེས་སོང་བ། གོ་ཚོད་སོང་བས། ཨོ་དེ་ཕྱིན་འགྲིག་ཤག་ད་དེའི་རྗེས། ཨོ་ད་དེའི་རྗེས་ལ་ང་ཚོ་འདི་ཡིན་ད། མཁལ་མ་ནི་སྙིང་ཟེར་ཞུ་བ། ད་འདི་ད་འདི་རེད་ད། མཁལ་མ་འདི་རེད། གོ་སོང་བས། མཐོང་གི་འདུག་བ། མཁལ་མ་འདི་ཅིག་སྙིང་འདི་རེད། ད་འདི་གཉིས་ལས་ཀ་ར་ཅིག་ལྟ་ཡིན་ད། མཁལ་མ་ཟེར། མཁལ་མ་ནི་གཅིན་པ་ཕྱི་ལ་འབྱིན་བྱེད་ཆ་ཤས་གཙོ་བོ་ཡིན། གཅིན་པ་ཟེར་ན་ཧ་གོ་སོང་བས། གཅིན་པ་ཟེར་ན་ང་ཚོ་འདི་ར་ཡ། ཆུ་མང་པོ་འཐུང་ནི་དུག་ལོག་ནི་གྲང་མོ་གོན་བསྡད་ན་གཅིན་པ་ཡང་སེ་བབས་ཀྱི་འདུག་བ། གཅིན་པ། གཅིན་པ་གོ་སོང་བས། གཅིན་པ་མགོ་ཚོས་ཀྱི་འདུག་ཨ། ཨོ་ང་ཚོའི་གཟུགས་པོ་ནང་ལོགས་ལ་གཅིན་པ་ཡོད་རེད་བ། གཅིན་པ་གྲོད་ཁོག་ནང་ག་ས་ཁོག་པ་ནང་ལོགས་བསགས་འགྲིག་གི་མ་རེད་བ། ཕྱི་ལོགས་མར་བཏོན་དགོས་རེད་བ། ཨོ་འདི་གི་འབྱིན་ཟེར་ན་ཕྱི་ལོགས་མར་བཏོན་པའི་དོན་དག་རེད། གོ་སོང་བ། གཅིན་པ་མར་ཕྱི་ལོགས་མར་བཏོན་ཡས་ཀྱི་ལས་ཀ་གཙོ་བོ་འདྲ་བོ་ཞིག་གཟུགས་པོ་ནང་གི་ཆ་ཤས་གང་གི་གིས་བྱེད་ཀྱི་རེད་ལབ་ན་མཁལ་མ་གི་ལས་ཀ་བྱེད་ཀྱི་ཡོད་རེད་ལབ་རེད། གོ་སོང་བས། འགྲིག་སོང་བ། འདི་ལྟ་ཤོག་ཨ། དེ་ང་ཚོ་གཟུགས་པོ་ནང་དཔེ་སྙིང་རྗེ་བོ་ཡོད་རེད། འདི་མཁལ་མ་མི་འདུག་བས། མཁལ་མ་ནང་ལོགས་ལ་ཁོང་ཚོ་ཡང་འདི་ནང་བཙག་རྒྱག་དགོས་རེད། བཙག་རྒྱག་ནས། བཙག་རྒྱག་འགོ་ཚུགས་ར། ཨིན་ཇི་རུ་ཕིལ་ཊར་ཕིལ་ཊ་རིང་ཟེར་གི་འདུག་བ། འདི་ནང་ང་ཚོ་གི་ད་ཆུ་རིགས་དེ་ཚོ་འདི་ནང་འགྲོ་ཅིག་བཙག་རྒྱག་བཙག་རྒྱག་མི་དགོས་ཡ་དེ་ཚོ་འདི་ནས་མར་ཐོན་འགྲོ་བ་རེད། འདི་ནས་མར་ཐོན། འདི་ནས་མར་ཐོན་རྗེས་ལ་གཅིན་པ་ཆགས་འགྲོ་རེད། གོ་སོང་བས། ཧ་གོ་སོང་བ། ཨོ་དེ་ལབ་རེད། ད་འདི་གི་ག་རེ་ཟེར་འདི། ག་བ་ག་བ་འགྲོ་སོང་པར་དེ། འོ་དེ། འདི་ལབ་རེད་དེ། མཁལ་མ་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ལབ་ན་གཟུགས་པོ་ནང་གི་ཆུ་རིགས་དེ་ཚོ་བཙག་རྒྱག་གི་རེད་ལབ་རེད། བཙག་རྒྱག་ཙང་གཙོ་བོ་དེ་ཚོ་གཟུགས་པོ་གི་ཕྱི་ལོགས་མར་བཏོན་ཡས་ཀྱི་ལས་ཀ་གཙོ་བོ་དེ་ནི་མཁལ་མ་གི་ལས་ཀ་བྱེད་ཀྱི་རེད་ལབ་རེད། ཤེས་སོང་བ། གོ་སོང་བས། དཔེར་ན་ང་ཚོ་གི་ཆུ་བཙག་ས་ཡོད་རེད་བ། ཕིལ་ཊར་བཟོ་འདྲ་བ་ཡིན་ན། དེའི་ནང་གི་ཡག་པོ་ལྟ་དང་ཁྱོད་རང་ཚོ་ཆུ་གཙང་མ་དེ་ཚོ་ཟུར་ལ་ཉར་དེ་རེད། ཆུ་བཙོག་པོ་དེ་ཚོ་ག་བ་དེ་མར་ཐོན་འགྲོ་གི་འདུག་བ། ཨོ་དེ་ནང་བཞིན་གྱི་ང་ཚོ་མཁལ་མ་ནང་གི་ཆུ། ལི་ཀུའིཌ་ཟེར་གི་རེད་བ། དེ་ཚོ་བཙག་རྒྱག་ཅིག་བཙོག་པོ་དེ་ཚོ་མར་བཏང་གི་ཡོད་རེད། མར་བཏང་ཅིག་གཟུགས་པོ་གི་ཕྱི་ལོགས་ལ་གཅིན་པ་ཐོན་འགྲོ་གི་འདུག་གཅིན་པ་ད་ཆུ་དེ་ཚོ་ག་བ་བཙག་གི་རེད་ཟེར་ན་མཁལ་མ་གིས་བཙག་གི་ཡོད་རེད་ལབ། ཤེས་སོང་བས། འོ་ཚོ་ཚོ་འོ་དེ་རེད། དེ་ལབ་དགོས་རེད། འོ་ཡ། འདི་ནི་གཅིན་པ་ཟེར་ལབ་གི་ཨིན་ཇི་ནི་ཡུ་རིན་ཟེར་ལབ་རེད། འབྱིན་པ་ཟེར་ན་ཕྱི་ལོགས་ལ་བཏོན་པའི་དོན། ཧ་གོ་སོང་བ། ད་ང་ཚོ་འདི་ད་སྙིང་གི་ལས་ཀ་ག་རེ་རེད་ད་ཡིན་ད། ད་སྙིང་འདི་ཡིན་པ་དེ། སྙིང་གི་ལས་ཀ་ག་རེ་ཡིན་ས་རེད་ལབ་ན་འདི་ད། སྙིང་གིས་ང་ཚོའི་ལུས་ཀྱི་ཆ་ཤས་ཚང་མ་ལ་ཁྲག་འཇུ་བའི་གི་ལས་ཀ་བྱེད་ཀྱི་ཡོད་ཟེར། ད་ང་ཚོ་གཟུགས་པོ་ནང་ལོགས་ལ་ཁྲག་སྐོར་ར་རྒྱག་འགྲོ་གི་རེད། ཧ་གོ་གི་རེད་བ། དེ་ལ། དེ་ལ་ཨིན་ཇིའི་ནང་ལོགས་ལ་blood circulation ཟེར། ནམ་རྒྱུན་ང་ཚོ་གི་ཨེམ་ཆི་ཚོས་གི་མི་ཤི་ཚར་ཤག་མི་གསོན་པོ་རེད་ཤག་ཟེར་སྐད་ཆ་བཤད་ཀྱི་རེད་བ། དེ་བཤད་ཡ་ག་རེ་བྱེད་ཟེར་ན་གཟུགས་པོ་ནང་ལོགས་ཁྲག་སྐོར་ར་རྒྱག་འདུག་མི་འདུག་ལྟ་དགོས་རེད་ད། གཟུགས་པོ་ནང་ལོགས་ལ་ཁྲག་སྐོར་ར་རྒྱག་ཡ་མཚམས་བཞག་ན་ད་ཁྱོད་རང་འགྲོ་ཚར་རེད། ག་བ་འགྲོ་ཚར་རེད། ལྷ་ཡུལ་འགྲོ་ཚར་རེད། གོ་སོང་བས། ཧ་གོ་སོང་ཨ། འོ་ཞེ། ད་དེ་འདྲའི་གི་གཟུགས་པོ་ནང་ལོགས་ལ་ཁྲག་སྐོར་ར་རྒྱག་གི་ལས་ཀ་དེ་སུས་བྱེད་དགོས་རེད་ཟེར་ལབ་ན་སྙིང་གི་ལས་ཀ་བྱེད་དགོས་རེད་ལབ་རེད། ཤེས་སོང་ཨ། ཁྱོད་ཚོ་དེ་ལག་པ་འདི་བཞག་དང་། ཨ་འདྲ་བྱས་ན་སྙིང་གིས་རྡག་རྡག་རྡག་བྱེད་ཀྱི་འདུག་ཨ། ཨོ་སྙིང་གི་ལས་ཀ་བྱེད་དེ་རེད། སྙིང་ཁོས་གི་གཟུགས་པོ་གང་ཚ་ལ་ཁྲག་སྐོར་ཅིག་བྱེད་རེད། སྐོར་ར་རྒྱག་དེ་རེད། ཤེས་ཚར་བ། ཨོ་གཟུགས་པོ་ཚང་མ་ལ་ཁྲག་ཕར་སྤྲད་གི་ལས་ཀ་དེ་སུས་བྱེད་ཀྱི་རེད་ཟེར་ལབ་ན་སྙིང་གི་ལས་ཀ་བྱེད་ཀྱི་ཡོད་རེད་ལབ་ད། མགོ་ཚོས་སོང་བས། མགོ་ཚོས་སོང་བ། ཨོ་ད་སྙིང་གིས་ཟེར་བ། ང་ཚོའི་ལུས་ཀྱི་ཆ་ཤས་ཚང་མ་ལ་ཁྲག་འཇུ་བའི་གི་ལས་ཀ་བྱེད་ཀྱི་ཡོད། ད་ང་ཚོའི་གཟུགས་པོ་ནང་ལོགས་ཁྲག་སྐོར་ར་རྒྱག་ཡ་མ་རྒྱག་ན་ཨ་ནི་ཁྲག་ཟ་གྲོངས་བཟོ་ཚར་རེད། ད་འཕྲུལ་ཆས་ཡིན་པ་ན་མེ་ཤིན་ཡིན་པ་ན་འགག་ཚར་ད། བྱས་ཙང་དེ་མ་འགྲོ་བའི་ཆེད་དུ་ལ་ནི་ལས་ཀ་གཙོ་བོ་དེ་སུས་བྱེད་ཀྱི་ཟེར། སྙིང་གི་གཟུགས་པོ་ཚང་མ་ལོགས་ལ་ཕར་ཁྲག་སྤྲད་ཀྱི་རེད་ཟེར་ལ་རོ། ད་ནང་བཞིན་གྱི་གཟུགས་པོ་ནང་ལོགས་ལ་རླུང་བཙོག་པོ་དེ་ཚོ་ལ་ཨིན་ཇི་ནང་ལོགས་ལ་ཨོག་སི་ཇན་ཟེར་ག་ས་ཀར་བོན་ཌའི་ཨོག་སའིཌ་ཟེར་དོ་དེ་ཚོ་ཡང་ཚིག་གཉིས་ས་ཚིག་སྐོར་ར་རྒྱག་ལེགས་གོ་རེད། ཡང་འདི་ནས་མར་ལ་ཕྱི་ལོགས་མར་བཏོན་གོ་རེད། རླུང་བཙོག་པོ་དེ་ཚོ། རླུང་གཙང་མ་དེ་ཚོ་ཡར་ལེན་བྱས་ཡང་སྙིང་གི་སྐོར་ར་རྒྱབ་བྱས་སྙིང་གི་ཁྲག་བརྒྱུད་ནས་ཕར་སྤྲད་གོ་རེད། ཤེས་སོང་བས། མགོ་ཚོས་སོང་བ། གཟུགས་པོ་ནང་གི་ཁྲག་སྐོར་ར་རྒྱག་གཙོ་བོ་དེ་ནུས་པ་དེ་སུས་བྱེད་ཀྱི་རེད། དེ་སྙིང་གི་འདུག་སེ་བེད་སྤྱོད་བྱས་དེ་དེར་བྱས་ནས། མགོ་ཚོས་སོང་བས། ཨོ་ཡ་ད། ཨོ་ཡ་ད་གཟུགས་པོ་གི་ལས་ཀ་དེ་ཚོ་ག་ས། གཟུགས་པོ་ནང་གི་ཡན་ལག་དེ་ཚོ་གི་ལས་ཀ་དེ་བྱེད་དགོས། ད་འདི་ལྟ་ད་ང་ཚོ་ད་གིན་ཅིག་སྟོན་ཡིན་སོང་སོང་། ཀླད་པ་དེ་འདི་ཡོད་རེད་བ། འདི་ད་ལྟ་དེ་གློ་བ་རེད། གློ་བ་ལངས་ལབ་དེ་རེད་བ། ཨ་ནི་འདིའི་འོག་ལ་འདི་མཆིན་པ་རེད། ལི་ཝར་ཟེར་དེ་རེད། གོ་སོང་ཨ། འདི་བྱས། མཁལ་མ་རེད། མཁལ་མ། མཁལ་མ་དེ་རེད་བ། ཨ་ནི་མཆིན་པ་རེད་ད་འདི། མཆིན་པ་དེ་འདི་བྱས། ལི་ཝར་དེ་མཆིན་པ་བྱས། ཀིཌ་ནི་ཟེར་གྱི་འདུག་བ། དེ་ཨ་ནི་མཁལ་མ་ཆགས་རེད། གོ་སོང་བ། མཁལ་མ་གཉིས་ཡོད་རེད། ད་གིན་མཁལ་མ་གི་ལས་ཀ་ག་རེ་ལབ་སོང་། གཟུགས་པོ་ནང་གི་ཆུ་དེ་ཚོ་བཙགས་བྱས། མི་དགོས་པ་དེ་ཚོ་གཅིན་པ་ནང་བཞིན་མར་གློད་མཁན་དེ་སུ་ཡིན་པ། སུའི་ལས་ཀ་བྱེད་ཀྱི་རེད་ཟེར་ན་མཁལ་མ་བྱེད་ཀྱི་རེད་ད་གིན་ལབ་སོང་བ། འོ་དེ་རེད། ཨ་ནི་གྲོད་ཁོག་འདི་ཡོད་རེད། གྲོད་ཁོག་གི་ལས་ཀ་དེ་ག་རེ་རེད། ཁ་ལག་གཙོ་བོ་དེ་ཞུ་ཡས་ཀྱི་ལས་ཀ་གཙོ་བོ་བྱེད་མཁན་དེ་སུ་རེད་ལབ་སོང་། སུས་བྱེད་ཀྱི་རེད་ལབ་ན། འདི་གི་གྲོད་ཁོག་དེ་བྱེད་ཀྱི་རེད་ལབ་སོང་། གྲོད་ཁོག་དེ་འདི་རེད་དེ། མཐོང་གི་འདུག་བ། མཐོང་གི་འདུག་བས། ཁ་ལག་ཟ་བྱས་འདི་ནས་མར་འདུག་བྱས་ནས་མར་སླེབས་ཡོད་རེད། འདི་རེད་བྱས་ནས་འཛུལ་འགྲོ་གི་རེད། གསལ་པོ་ཆགས་སོང་བ། གོ་སོང་བས། གསལ་པོ་ཆགས་སོང་། ཆགས་སོང་རྒན་ལགས། ཡ་ཡ། ད་འགྲིག་ཤག་ད་ང་ཚོ་བདུན་ཕྲག་རྗེས་མ་དེ་མཇལ་ཡོང་། དེ་རིང་འདི་བཞག་བཞག་གི་ལ། ཚ་ན་གོ་རྒན་ལགས། ནི་དེ་མཉམ་དུ་ཁྱོད་རང་ཚོ་བྱུང་ན། ང་གོ་གི་འདུག་ཨ། གོ་འདུག་ཁྱོད་ཚོ་གི་བྱུང་ན་འདི་ལྟ་འདི་ལྟ་ད། ང་ཚོ་གི་སློབ་ཚན་བཞི་རེད་བ། སློབ་དེབ་དེ་ག་བ་ནས་ལེན་དགོས་ཟེར་ལབ་ན། འདི་ལྟ་ད། ཁྱོད་ཚོ་འདི་འགྲོ་གི་རེད་བ། ཊིམ་སི་འགྲོ་གི་རེད་བ། ག་རེ། ཊིམ་སི། ཊིམ་སི་རེད་འདུག་བ། དེ་ཊིམ་སི་འདི། ཊིམ་སི། མཐོང་འདུག་བ། འདི་ཕྱིན་བྱས་འདི་ནང་ལོགས་ལ་ང་ཚོ་འདི་མཐོང་གི་འདུག་བས། འདི། ཇེ་ནེ་རལ་ཟེར་དེ། རག་སོང་བ། མཐོང་གི་འདུག་ཨོ་འདི་འདི་གི་ཁྱོད་རང་། ཨོ་ད་འདི་ནས་ལ་ད་ཕའིལ་སི་མཐོང་གི་འདུག་བས། ཕའིལ་སི། ཕའིལ་སི་དེ་གོ་གནས་རེད་བ། ནི་འདི་ལེགས་རེད་དེ། ཨོ་དེ་གོ་ལ་ཀི་ལཱ་སི་མེ་ཊི་རི་ཡལ་ཟེར་མཐོང་སོང་བས། དེ་གོ་གཉིས་ཞུ་ད། གཉིས་ཞུ་ཨ་དེ། ཨོ་ད་འདི་སློབ་དེབ་ཟེར་མཐོང་སོང་བས། མཐོང་མ་སོང་། སློབ་དེབ། སློབ་དེབ་མཐོང་སོང་བ། ཨོ་སློབ་དེབ་མཐོང་སོང་བ། སློབ་དེབ་འདི་སྒང་ལ་ཁྱོད་རང་ཚོ་གི་